From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་3པའི་ཚེས་22དང་། ཕྱི་ལོ་2018ཕྱི་ཟླ་5པའི་ཚེས་8། རེས་གཟའ་མིག་དམར་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་ནག་གིས་ཨ་མི་རི་ཀའི་སྲིད་འཛིན་གྱིས་ཁོ་ཚོའི་དབང་ཤེད་ཆེ་བའི་བྱ་སྤྱོད་ལ་སྐྱོན་བརྗོད་བྱས་པ་དེར་ཚ་ལན་སློག་འདུག་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་གྱི་བྱ་སྤྱོད་སྤེལ་བཞིན་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་པ། འཛམ་གླིང་གི་ཡང་སྟེང་དུ་རྒྱ་ནག་གི་དམག་མིས་དམག་འཐབ་གྲ་སྒྲིག་བྱེད་ཀྱི་ཡོད་པ། བོད་མིའི་སྒྲིག་འཛུགས་དང་རྡ་སའི་མི་མང་ཚོས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་དུ་ཕེབས་པར་སྣེ་ལེན་ཞུས་གནང་སོང་། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་བཞིན་བོད་དོན་དང་འབྲེལ་བའི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་དཔལ་མོ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་དབུས་གསང་བའི་ལས་ཁང་CIA་ཡི་འགན་འཛིན་ལས་ཚབ་ལྕམ་ཇི་ན་ཧེ་སི་པེལ་གསང་བའི་ལས་ཁང་དེའི་འགན་འཛིན་ངོ་མར་འོས་ཀྱི་ཡོད་དམ་མེད་ཀྱི་ཐད། གྲོས་ཚོགས་ཀྱིས་གནས་ཚུལ་གསན་ཞིབ་གནང་རྒྱུར་ཉིན་གཉིས་ལས་མེད་པའི་སྐབས་དེར། སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོས་ཁོང་ནི་ལས་གནས་དེའི་ཐོག་ལ་འོས་པའི་བུད་མེད་རྩེ་ཕུད་དེ་ཡིན་པའི་དག་འབུད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧ་ག་བི་ཡིས། ཁོང་ནི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་རྗེས་མ་དེར་གཏན་འཁེལ་རྒྱུའི་གདེང་ཚོད་100%ཐམ་པའི་ཐོག་ནས་གསན་ཞིབ་ཀྱི་ཚོགས་འདུར་ཞུགས་རྒྱུར་གྲ་སྒྲིག་རེད་ཅེས་གཟའ་ཟླ་བའི་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པ་རེད། རང་ལོ་61ལ་སོན་པ་ལྕམ་ཧེ་སི་པེལ་གྱིས་འདས་པའི་ལོ་33ཙམ་ཞིག་གི་རིང་ལ་དབུས་གསང་བའི་ལས་ཁང་གི་ལས་གནས་འདྲ་མིན་གྱི་ཐོག་རྒྱལ་ཁབ་ཁག་བཞི་ཙམ་ཞིག་གི་ནང་ལས་དོན་གནང་མྱོང་ཡོད་པ་དང་། དེའི་རིང་ལ་ཨུ་རུ་སུ་དང་ཐར་ཀི་ཡི་སྐད་ཡིག་ལ་སྦྱང་བརྩོན་གནང་སྟེ། སྐད་ཡིག་དེ་གཉིས་ཀྱི་ཐོག་སྦྱང་ཆུབ་པ་ཞིག་ཏུ་ཡང་གྱུར་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྤྱི་དམངས་ཀྱི་རང་དབང་སྲུང་སྐྱོབ་ཚོགས་པ་དང་དམངས་གཙོ་ཚོགས་ཁོངས་མང་པོས་ལྕམ་ཧེ་སི་པེལ་དབུས་གསང་བའི་ལས་ཁང་གི་འགན་འཛིན་ལ་བསྐོ་གཞག་བྱ་རྒྱུ་མ་འོས་པ་ཞིག་ཡིན་པའི་དགག་པ་རྒྱག་གི་ཡོད་པ་དང་། རྒྱུ་མཚན་གང་ཡིན་ཞེ་ན། དེ་སྔ་ཁོང་གིས་ཐའི་ལེན་གྱི་ནང་CIAཡི་གསང་བའི་དོ་དམ་ཁང་ཞིག་གཉེར་ཡོད་པ་དང་། དོ་དམ་ཁང་དེའི་ནང་ཕྱི་ལོ་2002ཀྱི་ལོར་འཇིགས་སྐུལ་རིང་ལུགས་པ་ཡིན་པའི་དོགས་ཡོད་བཙོན་པ་གཉིས་ལ་ཆུ་བསུབ་ཐེབས་པ་ལྟ་བུའི་ཚོར་སྣང་སྐྱེ་གཞིའི་མནར་གཅོད་བཏང་ཡོད་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། དེ་འདྲའི་སྐྱོན་བརྗོད་དང་རྙོག་གླེང་ཡོང་གི་ཡོད་པར་བརྟེན་ནས། ཧེ་སི་པེལ་གྱིས་རང་ཉིད་CIAཡི་འགན་འཛིན་གྱི་འོས་མི་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་སྲིད་འཛིན་ལ་ཞུས་པར། སྲིད་འཛིན་གྱིས་དང་ལེན་མ་གནང་བར་ཁོང་ལ་ལས་གནས་དེ་འཛིན་དགོས་པའི་ཀུན་སློང་ནན་པོ་གནང་བ་རེད་ཅེས་གཞུང་འབྲེལ་མི་སྣ་དེ་གྲས་ཀྱིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཁོང་གསང་བའི་ལས་ཁང་གི་འགན་འཛིན་གསར་པར་འོས་ཀྱི་ཡོད་དམ་མེད་ཀྱི་ཐད། གཟའ་ལྷག་པའི་ཉིན་གྲོས་ཚོགས་གོང་མའི་གསང་བའི་ལས་དོན་ཚོགས་ཆུང་གིས་གསན་ཞིབ་གནང་རྒྱུ་ཡིན་ཞིང་། དེའི་གོང་ལ་ཁོང་གིས་གྲོས་ཚོགས་ཀྱི་འཐུས་མི་འགའ་ཞིག་དང་མཇལ་འཕྲད་གནང་སྟེ། གལ་ཏེ་རང་ཉིད་ལས་གནས་དེའི་ཐོག་ལ་གཏན་འབེབས་བྱུང་བ་ཡིན་ན། དེ་སྔའི་མནར་གཅོད་གཏོང་སྲོལ་ངན་པ་དེ་རིགས་ཡང་བསྐྱར་བེད་སྤྱོད་མི་བྱེད་པའི་འགན་ལེན་བྱ་རྒྱུ་ཡིན་ཞེས་ཞུས་ཡོད་པ་རེད། ཕྱི་ལོ་2016ལོའི་ཁོང་གི་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ལས་འགུལ་དང་ར་ཤི་ཡའི་དབར་འབྲེལ་བ་ཡོད་པའི་ཞིབ་འཇུག་ལས་གཞི་དེར་ཆ་འཇོག་དང་ཡིད་ཆེས་བྱ་རྒྱུ་མྱུར་པོ་མེད་པར་འགྲོ་ཡོད་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་ཡིས་གཟའ་ཟླ་བའི་ཉིན་གསུངས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྲིད་འཛིན་གྱིས་སྤྱི་ཚོགས་དྲ་ལམ་Twitter་ཐོག་འགྲེལ་བརྗོད་ཞིག་གནང་ཡོད་པ་ནང་། སྐུ་ཞབས་རོ་བར་མུ་ལར་གྱིས་རྩིས་མེད་མ་ལེན་གོང་ཞིབ་འཇུག་སྣེ་ཁྲིད་གནང་མཁན་དབུས་ཞིབ་དཔྱོད་ལས་ཁང་གི་ངེས་སྟོན་པ་ཇེམ་སི་ཁོ་མི་ལས་གནས་ནས་ཕྱིར་འབུད་བཏང་བའི་ལོ་གཅིག་གོང་ཞིབ་འཇུག་ལ་འགོག་རྐྱེན་བཟོ་རྒྱུའི་ཐབས་ཤེས་སུ་ཁོང་གིས་ཁྲིམས་ལུགས་ལ་འགོག་རྐྱེན་བཟོས་ཡོད་མིན་དང་། འོས་བསྡུ་ནང་ར་ཤི་ཡས་ཐེ་བྱུས་བྱས་ཡོད་མིན་དམིགས་བསལ་ཞིབ་འཇུག་པ་རོ་བར་མུ་ལར་གྱིས་ལོ་གཅིག་རིང་གི་ནག་ཉེས་ཞིབ་འཇུག་དེ་སྣང་ཆུང་ཞིག་ལ་བཟོས་ཡོད་པ་རེད་འདུག་དམིགས་བསལ་ཁྲིམས་རྩོད་པ་མུ་ལར་གྱི་ཞིབ་འཇུག་སྐོར་སྲིད་འཛིན་ཀྲམ་གྱི་སྐྱོན་བརྗོད་གསར་ཤོས་དེ། ཌོ་ནལ་ཀྲམ་གྱི་གཞུང་གི་ཁྲིམས་རྩོད་པའི་དྲི་བ་ཁག་ལ་ལན་འདེབས་དང་ཆ་རྐྱེན་གང་གི་འོག་གནང་མིན་ཁོང་གི་ཁྲིམས་རྩོད་པ་ཚོས་རོ་བར་མུ་ལར་གྱི་ཁྲིམས་རྩོད་པ་དང་གྲོས་མོལ་གནང་བའི་སྐབས་བྱུང་ཡོད་པ་དང་། ཤེར་དཔང་ལྷན་ཚོགས་མདུན་མནའ་སྐྱེལ་བའི་འོག་སྐུ་ཞབས་ཊམ་གྱིས་བདེན་དཔང་གསལ་བརྗོད་ཆེད་སྒུག་འབོད་བྱ་རྒྱུ། སྐུ་ཞབས་མུ་ལར་གྱིས་ཉེན་བརྡ་བཏང་ཡོད་པ་དང་། འོན་ཀྱང་སྒུག་འབོད་བཀའ་ཤོག་དེ་ཊམ་གྱིས་ལན་འདེབས་མ་བྱས་པར། གལ་སྲིད་བཙན་ཤེད་ཀྱིས་དྲི་བར་ལན་འདེབས་བྱེད་བཅུག་པ་ཡིན་ན། རང་ཉིད་ལ་ཉེས་འཛུགས་བྱ་རྒྱུ་མིན་པའི་རྩ་ཁྲིམས་ཀྱི་ཐོབ་ཐང་རྩོད་དགོས་ཆགས་སྲིད་པ། སྲིད་འཛིན་ཊམ་གྱི་ཁྲིམས་རྩོད་པ་གསར་པ་དང་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁྱབ་ཟུར་པ་རུ་ཌི་ཇུ་ལི་ནི་ཡིས་རེས་གཟའ་ཉི་མའི་ཉིན་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་གྱི་གནད་དོན་ཐད་དེ་སྔ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཁག་གིས་ཨི་རན་གཞུང་དང་གྲོས་མཐུན་ཞིག་བཞག་ཡོད་པ་དེ་ནས་ཨ་མི་རི་ཀ་ཕྱིར་འཐེན་བྱས་ཏེ། ཨི་རན་ལ་དཔལ་འབྱོར་སོགས་དམ་དྲག་གི་ཉེས་ཆད་བསྐྱར་དུ་འགེལ་དགོས་དང་མི་དགོས། ད་རིང་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་བྱེད་ཀྱི་ཡིན་ཞེས་གསུངས་འདུག། སྲིད་འཛིན་ཊམ་ནི་ཕྱི་ལོ་2015ལོར་སྐབས་དེའི་ཨ་མི་རི་ཀའི་གཞུང་དང་རྒྱ་ནག་དང་ཨུ་རུ་སུ། དེ་བཞིན་དབྱིན་ཇི་དང་ཧྥ་རན་སི། འཇར་མ་ནི་བཅས་སྟོབས་ཆེན་རྒྱལ་ཁབ་དྲུག་གིས་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་བཀག་འགོག་བྱ་རྒྱུར་དམིགས་ཏེ་བཞག་པའི་གྲོས་མཐུན་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་མཁན་ཞིག་ཡིན་ཞིང་། གྲོས་མཐུན་དེའི་ནང་ཨི་རན་གྱིས་རང་གི་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱ་རྒྱུའི་ལས་གཞི་མཚམས་འཇོག་བྱེད་རྒྱུ་དང་། དེའི་ལན་དུ་རྒྱལ་ཁབ་དེ་དག་གིས་ཨི་རན་ལ་དམ་དྲག་གི་ཉེས་ཆད་མང་པོ་ཅིག་བཀལ་ཡོད་པ་དེ་དག་ཕྱིར་འཐེན་བྱ་རྒྱུའི་ཁས་ལེན་བྱས་ཡོད་པས། དེ་ལ་ཊམ་གྱིས་སྐྱོན་བརྗོད་བྱས་ཏེ། གྲོས་མཐུན་དེའི་ནང་ཨི་རན་གྱི་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་བཀག་འགོག་བྱ་རྒྱུའི་ནང་དོན་འཁོད་མེད་པ་མ་ཟད། རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་དུས་བཀག་འགའ་ཞིག་གཙང་རྒྱུ་ཡོད་པ་བཟོས་པ་བཅས་ནི་སྐྱོན་ཆ་ཆེན་པོ་རེད་ཅེས་བརྗོད་ཀྱི་ཡོད་པ་རེད། གང་ལྟར་ཟླ་བ་འདིའི་ཚེས་12འགྱངས་མེད་སྲིད་འཛིན་ཊམ་གྱིས་ཐག་གཅོད་གནང་དགོས་ཀྱི་ཡོད་པས། ད་ལྟ་ཁོང་ལ་ཡུ་རོབ་ཡུལ་གྲུའི་དབུ་ཁྲིད་རྣམ་པ་ཚོས་ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་རྒྱུ་མེད་པའི་སྐུལ་མ་ནན་པོ་གནང་གི་ཡོད་པ་དང་། དུས་མཚུངས་ཡང་ཨི་སི་རེལ་གཞུང་གིས་ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་དགོས་པའི་ཞུ་སྐུལ་བྱེད་ཀྱི་ཡོད་པ་སོགས་ཕྱོགས་གཉིས་ཀའི་ཕྱོགས་ནས་ཁོང་ལ་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ལོ་ངོ་བཅུ་ཕྲག་གཅིག་ཙམ་ནང་ཡུལ་གྱི་གྲོས་ཚོགས་འཐུས་མིའི་འོས་བསྡུ་ཐོག་མ་བྱས་པའི་ལེ་པེ་ནན་ཡུལ་གྱི་ཁ་ཉིན་རེས་གཟའ་ཉི་མའི་འོས་བསྡུ་ནང་ཨི་རན་གྱིས་རྒྱབ་རྟེན་བྱས་པའི་ཧེ་སི་བྷོ་ལ་ལས་འགུལ་ཚོགས་པ་དང་ཚོགས་པའི་མཐུན་ཕྱོགས་ཚོར་འཐུས་མི་གདན་གྲངས་ཕྱེད་ཀ་ཙམ་ཐོབ་རྒྱུ་ཡིན་པ་འོས་ཤོག་གི་སྔོན་འགྲོའི་གྲུབ་འབྲས་དང་། མང་ཚོགས་བསམ་ཤོག་བསྡུ་ལེན་བྱེད་མི་ཚོའི་རྩིས་གཞིའི་ནང་སྔོན་དཔག་བྱས་ཡོད་པ་རེད་འདུག། འོས་བསྡུའི་གྲུབ་འབྲས་ད་ལྟ་གཏན་འཁེལ་བྱས་བསྡད་ཡོད་པ་ལྟར་ན། ཧེ་ཟི་བྷོ་ལ་དང་ཧེ་ཟི་བྷོ་ལའི་མཐུན་ཕྱོགས་ཚོར་གྲོས་ཚོགས་ཀྱི་འཐུས་མི་གདན་ཐོབ་མང་བ་ཐོབ་ཡོད་པ་དང་། ནུབ་ཕྱོགས་པས་རྒྱབ་རྟེན་བྱས་པའི་སྲིད་བློན་སཱད་ཧ་རི་རི་ཡིས་མ་འོངས་ལས་འགུལ་ཚོགས་པར་གྲོས་ཚོགས་ནང་གདན་གྲངས་ཉུང་དུ་འགྲོ་རྒྱུ་ཡིན་པ་རེད་འདུག། ཨི་རན་གྱི་རྡུལ་ཕྲན་མཐུན་གྲོས་ནང་ཨ་མི་རི་ཀ་མུ་མཐུད་མཉམ་ཞུགས་བྱ་མིན་སྲིད་འཛིན་ཌོ་ནལ་ཊམ་གྱིས་ཐག་གཅོད་གནང་རྒྱུའི་གོང་ཙམ་དེར། ཧེ་སི་བྷོ་ལར་གྲོས་ཚོགས་འཐུས་མིའི་གདན་གྲངས་མང་བ་ཐོབ་པ་ཡིན་ན། མངའ་ཁུལ་ནང་ཨི་རན་གྱི་ཆབ་སྲིད་དང་དྲག་པོའི་ཤུགས་རྐྱེན་རྒྱ་ཆེ་རུ་འགྲོ་གི་ཡོད་པའི་སྐོར། གནད་དོན་དེར་གྷལ་ཡུལ་ཁག་དང་ཨ་མི་རི་ཀར་སེམས་འཚབ་སྐྱེ་སློང་བྱེད་རྒྱུ་ཡིན་པ་དང་། དེ་ལྟར་ཡིན་ནའང་སྐུ་ཞབས་སཱད་ཧ་རི་རི་ཡིས་རྒྱལ་ཡོངས་གཅིག་སྒྲིལ་གྱི་བློན་ཆེན་ལྷན་ཚོགས་སྒྲིག་འཛུགས་གནང་རྒྱུའི་མཚན་སྨོད་གནང་སྲིད་པ་དང་། འགྲན་ཟླ་ཕྱོགས་ཁག་ཚོས་ད་ལྟ་ཡོད་བཞིན་པའི་ཧེ་སི་བྷོ་ལ་ཚུད་པའི་ཆིག་སྒྲིལ་གྱི་གཞུང་ཞིག་བསྐྱར་དུ་སྒྲིག་འཛུགས་བྱ་རྒྱུའི་ཚོད་དཔག་བྱ་བཞིན་ཡོད་པ་རེད་འདུག། རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཇཱར་ཁཱནད་ཀྱི་ནང་བུ་མོ་ལོ་ན་17བྱས་པ་ཞིག་ལ་བཙན་གཡེམ་བྱས་པས་མ་ཚད། ད་དུང་མེར་སྲེག་བཏང་སྟེ་གསོད་རྩིས་བྱས་པར་བརྟེན། ད་ལྟ་བུ་མོ་དེ་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་དང་། སྨན་ཁང་གི་ལས་བྱེད་ཚོས་བརྗོད་དོན་བྱས་ན། བུ་མོ་དེའི་ལུས་པོ་བརྒྱ་ཆ་50ལྷག་ཙམ་ཞིག་ཚིག་སྟེ། ད་ལྟ་གནས་སྟངས་ཧ་ཅང་ཛ་དྲག་འོག་གནས་ཡོད་འདུག། གཞོན་ནུ་མ་དེ་ལ་བཙན་གཡེམ་བྱས་པའི་ཐབས་སྡུག་གི་གནས་ཚུལ་དེ་ནི་རེས་གཟའ་པ་སངས་ཉིན་བྱུང་བ་ཞིག་ཡིན་པ་དང་། ད་ལྟ་ས་གནས་ཀྱི་ཉེན་རྟོག་པ་ཚོས་བུ་ལོ་ན་19བྱས་པ་གཅིག་བུ་མོ་དེ་ལ་བཙན་གཡེམ་བྱས་ཏེ་མེར་སྲེག་གཏོང་མཁན་ཡིན་པའི་དོགས་གཞིའི་འོག་ཏུ་འཛིན་བཟུང་བྱས་ཡོད་འདུག། དེའི་ཉིན་གཅིག་གི་གོང་རང་ལ་མངའ་སྡེ་དེ་རང་གི་ནང་བུ་མོ་ལོ་16བྱས་པ་གཅིག་ལ་སྐྱེས་པ་མང་པོས་རུབ་བརྒྱབ་སྟེ་བཙན་གཡེམ་བྱས་པས་མ་ཟད། རྗེས་སུ་བུ་མོ་དེའི་ཁྱིམ་ལ་མེ་བརྒྱབ་སྟེ་བུ་མོ་ལོ་ཆུང་དེ་བསད་པའི་གནས་ཚུལ་བྱུང་ཡོད་པ་རེད། དེ་ཡང་ལོ་ན་16ལ་སོན་པའི་བུ་མོ་དེའི་ཕ་མ་གཉེན་སྒྲིག་གི་རྟེན་འབྲེལ་ཅིག་ལ་བསྐྱོད་དེ། བུ་མོ་དེ་གཅིག་པུ་ནང་དུ་ཡོད་པའི་སྐབས། གྲོང་གསེབ་ཀྱི་སྐྱེས་པ་བཞི་ནང་ལ་འཛུལ་ཏེ། བུ་མོ་དེ་ནགས་གསེབ་ལ་བཙན་ཁྲིད་བྱས་ཏེ་དེ་གར་བཙན་གཡེམ་བྱས་ཡོད་སྟབས། བུ་མོའི་ཕ་མས་གནས་ཚུལ་དེ་ཤེས་ཏེ། ཕྱི་ཉིན་དེར་གྲོང་གསེབ་ཀྱི་རྒན་པོའི་ཚོགས་ཆུང་གི་སར་ཕྱིན་ཏེ། གནས་ལུགས་ཞུ་གཏུག་བྱས་པར། རྒན་པོ་དེ་དག་གིས། སྐྱེས་པ་ཉེས་ཅན་དེ་དག་ལ་ཨ་སྒོར་750ཙམ་ཞིག་གི་དངུལ་གྱི་ཆད་པ་བཀལ་བ་མ་གཏོགས། དེ་མིན་གྱི་ཁྲིམས་གཅོད་གཞན་གང་ཡང་མ་བྱས་པར་གློད་གྲོལ་བཏང་ཡོད་སྟབས། མི་དེ་དག་གིས་ད་དུང་རང་ལ་དངུལ་ཆད་དེ་འདྲ་ཕོག་པར་འཁོན་འཛིན་བྱས་ཏེ། བུ་མོ་དེ་ཁྱིམ་ལ་མེ་བརྒྱབ་སྟེ་བུ་མོ་དེ་གསོན་པོར་མེར་སྲེག་བཏང་སྟེ་བསད་ཡོད་པ་རེད། བུ་མོ་ལོ་ཆུང་ལ་བཙན་གཡེམ་བྱས་པ་དང་མེར་སྲེག་བཏང་སྟེ་བསད་པའི་གདུག་རྩུབ་ཀྱི་བྱ་ངན་འདི་འདྲ་སྤེལ་བའི་གནས་ཚུལ་བར་ལམ་རྒྱ་གར་གྱི་ནང་གཅིག་མཇུག་གཉིས་མཐུད་དུ་ཡོང་བཞིན་པའི་གནས་ཚུལ་འདི་ཚོ་ལ། རྒྱ་གར་གྱི་ཡུལ་མི་མང་ཚོགས་ཀྱི་ནང་ནས་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེན་པོ་ཡོང་གི་ཡོད་པ་དང་། ཉེ་ཆར་བྱང་ཕྱོགས་མངའ་སྡེ་ཇམ་མུ་ནང་ཁ་ཆེའི་བུ་མོ་ལོ་8ལ་སོན་པ་གཅིག་ལ་མི་མང་པོས་བཙན་གཡེམ་བྱས་པའི་གནས་ཚུལ་བྱུང་བའི་རྗེས་སུ། རྒྱ་གར་གྱི་ས་ཕྱོགས་གང་སར་ཐ་ཤལ་གྱི་བྱ་སྤྱོད་དེ་རིགས་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་ཐོན་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། ཕྱི་རོལ་དུ་ཡོད་པའི་ཆོས་ཕྱོགས་ཀྱི་འདུ་འཛོམས་ཤིག་གི་ཐོག་ཨབ་གྷ་ནི་སི་ཐན་གྱི་མཁའ་དམག་གནམ་གྲུས་ཟླ་བ་སྔོན་མ་གཏོར་རྒོལ་བྱས་པའི་རྐྱེན། ཕྲུ་གུ་30 རྐྱེན་ལམ་དུ་བཏང་བ་དང་། གཞན་ཡང་མི་51 ལ་རྨས་སྐྱོན་བཟོས་ཡོད་པའི་སྐོར། གཟའ་ཟླ་བའི་ཉིན་པར་འགྲེམས་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་སྙན་ཐོ་ནང་བརྗོད་ཡོད་པ་རེད་འདུག་སློབ་ཕྲུག་ཚོས་ཁ་ཆེ་གསུང་རབ་ཀོ་རཱན་བློ་འཛིན་བྱེད་པའི་དགའ་སྟོན་རྟེན་འབྲེལ་བྱ་རྒྱུའི་ཆེད་འདུ་འཛོམས་བྱས་པའི་སྐྱེས་པ་དང་ཕྲུ་གུ་ཚོ་ཁག་ཡོད་པའི་ཁུན་དུ་ཞིང་ཆེན་ནང་ཡོད་པའི་ས་ཆ་དེའི་ཐོག་ཨབ་གྷ་ནི་སི་ཐན་གྱི་ཐད་འཕུར་གནམ་གྲུས་གཏོར་རྒོལ་བྱས་པའི་སྐབས་མ་མཐར་སྐྱེས་པ་གྲངས་དྲུག་སྲོག་སྐྱོན་བཏང་བ་དང་གཞན་20 ཙམ་ལ་རྨས་སྐྱོན་བཟོས་ཡོད་པ་རེད་འདུག་ཨབ་གྷ་ནི་སི་ཐན་གཞུང་གིས་བརྗོད་ཡག་ལ་ཁོང་ཚོའི་གཏོར་རྒོལ་དམིགས་འབེན་དེ་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་ཁོ་ཏྲ་ཤོ་ར་ཚོགས་ཁག་གི་འགོ་ཁྲིད་ལྷན་ཚོགས་ཐེ་བའི་ཏཱ་ལི་བན་གྱི་མཐོ་རིམ་འགོ་ཁྲིད་ལ་ཡིན་པ་དང་། དོན་རྐྱེན་དེའི་ནང་ཞི་བའི་མི་སེར་འཆི་རྨས་བྱུང་ཡོད་པ་ཨབ་གྷ་ནི་སི་ཐན་གཞུང་གིས་ངོས་ལེན་བྱས་ཡོད་པ་དང་། འོན་ཀྱང་འགོ་སྟོད་དུ་སྲོག་སྐྱོན་བཏང་བ་ཕལ་ཆེ་བ་ཏཱ་ལི་བན་གྱི་མི་ཡིན་པ་བརྗོད་ཡོད་པ་དང་། ད་ཆ་དོན་རྐྱེན་དེའི་སྐོར་ཞིབ་འཇུག་འཕར་མ་བྱ་རྒྱུའི་ཁས་ལེན་ཡང་བྱས་ཡོད་པའི་གནས་ཚུལ་ཐོན་འདུག་མྱན་མར་གཞུང་གིས་རོ་ཧིན་གྱ་ཁ་ཆེའི་གནས་སྡོད་བྱ་ཡུལ་ཡུལ་དེའི་བྱང་ཕྱོགས་ར་ཁིན་ཞིང་ཆེན་གྱི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་གཏོང་རྒྱུར་མོས་མཐུན་གཏན་ནས་མ་བྱས་པར་ཟླ་བ་མང་པོ་ཕྱིན་པའི་རྗེས་སུ། ད་ཆ་གཞི་ནས་སྐུ་ཚབ་ཚོགས་པ་དེ་གཏོང་རྒྱུར་མོས་མཐུན་བྱས་ཡོད་པས། དེ་ནི་གཞུང་དེའི་ཐབས་ཇུས་ལ་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་པ་ཞིག་ལ་ཉམས་ཞིབ་པ་ཚོས་ངོས་འཛིན་བྱས་པ་དང་ཆབས་ཅིག་ཡིན་ན་ཡང་རོ་ཧིན་གྱ་ཁ་ཆེའི་ཐོག་གཞུང་དེའི་བྱ་སྤྱོད་ལག་བསྟར་བྱེད་སྟངས་ལ་འགྱུར་བ་འགྲོ་རྒྱུར་ད་དུང་ལམ་ཐག་རིང་པོ་བསྡད་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། མེན་མར་གཞུང་གིས་ཡུལ་དེ་ན་ཡོད་པའི་རོ་ཧིན་གྱ་ཁ་ཆེ་ལ་དྲག་གནོན་གྱི་ལས་འགུལ་ཚབས་ཆེ་སྤེལ་བར་བརྟེན་ནས་རོ་ཧིན་གྱ་ཁ་ཆེ་འབུམ་བདུན་ལྷག་ཙམ་ཞིག་རང་ཁྱིམ་དོར་ནས་ཁྱིམ་མཚེས་ཡུལ་གྲུ་བང་ལ་དེཤ་ལ་སྐྱབས་བཅོལ་དུ་འགྲོ་དགོས་བྱུང་ཡོད་པ་དང་། དེ་གར་ཁོང་ཚོ་དཀའ་ངལ་ཆེ་ཆེའི་གནས་སུ་གྱར་ཡོད་པ་སོགས་ལ་བརྟེན་ནས་མེན་མར་གཞུང་ལ་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་ཆེན་པོ་ཡོང་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་བར་སྔོན་དཔག་བྱས་པའི་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུ་དེ་ཟླ་བ་རྗེས་མ་ཡུལ་གྲུ་སིང་ག་པུར་ནང་གནང་སྲིད་པའི་སྐོར། ལྷོ་ཀོ་རི་ཡའི་གསར་འགྱུར་ལས་ཁང་གིས་བརྗོད་ཀྱི་ཡོད་པ་རེད་འདུག་དེ་ཡང་ལྷོ་ཀོ་རི་ཡའི་ཆོས་སུན་ཨིལ་པོ་གསར་ཤོག་དང་ཡོན་ཧབ་གསར་འགྱུར་ལས་ཁང་གཉིས་ནས་མིང་སྨོས་མ་བྱས་པའི་གནས་ཚུལ་འབྱུང་ཁུངས་ལུང་འདྲེན་བྱས་ཏེ། སྲིད་འཛིན་ཌོ་ནལ་ཁྲམ་ཚོགས་བཅར་གནང་རྒྱུ་ཕྱི་ཟླ་དྲུག་པའི་ཚེས་བརྒྱད་དང་དགུ་ཉིན་ཁེ་ན་ཌ་ནང་འཚོགས་རྒྱུའི་དབྱིན་ཚིག་བསྡུས་མིང་དུ། G7ནམ་འཛམ་གླིང་གི་ཚོང་ལས་ཡར་ཐོན་ཅན་རྒྱལ་ཁབ་བདུན་གྱི་ཆེས་མཐོའི་ལྷན་ཚོགས་ཀྱི་དུས་ཚོད་དང་མཉམ་དུ་མ་འཁེལ་བར་གཡོལ་ཐབས་སུ། ཨ་མི་རི་ཀ་དང་བྱང་ཀོ་རི་ཡས་ཕྱི་ཟླ་དྲུག་པའི་བདུན་ཕྲག་གསུམ་པའི་ནང་ཡུལ་གྲུ་སིང་ག་པུར་ནང་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུའི་མོས་མཐུན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མེར་པུ་ཏིན་ལ་ཉེ་དུས་འོས་བསྡུའི་ནང་རྒྱལ་ཁ་ཐོབ་སྟེ་ཁོང་ཡང་བསྐྱར་ཡུལ་དེའི་སྲིད་འཛིན་ལ་འོས་འདེམས་བྱུང་ཡོད་པ་དེ་ནི་ཐེངས་བཞི་པ་དེ་ཡིན་ཞིང་གཟའ་ཟླ་བའི་ཉིན་ཁོང་གིས་སྲིད་འཛིན་གྱི་ལས་འཁུར་འཛིན་རྒྱུའི་དམ་བཅའ་ཕུལ་ཡོད་པའི་སྐོར་གནས་ཚུལ་ཐོན་འདུག་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ལོ་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་རྟོག་ཞིབ་ཀྱི་སྙན་ཐོ་འདོན་གྱི་ཡོད་པ་ལྟར། ཕྱི་ལོ་2017 ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་ཅིང་། ཐེངས་འདིའི་སྙན་ཐོའི་ནང་དུ་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་འཕྲུལ་ཆས་འདྲ་མིན་བརྒྱུད་ནས་བོད་མི་ཚོའི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་གསལ་སྟོན་གནང་བའི་སྐོར། ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2017 ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་འདོན་སྤེལ་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། ལོ་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་གཞིགས་པའི་ཐོག་བོད་ཡིག་དབྱིན་ཇི། རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ནང་སྙན་ཐོ་ཞིག་འདོན་སྤེལ་གནང་གི་ཡོད་པ་ལྟར། འདི་ལོའི་སྙན་ཐོ་དེའི་ནང་། བོད་ས་ཡོངས་སུ་རྒྱ་ནག་གཞུང་གིས་འཕྲུལ་རིག་འདྲ་མིན་བརྒྱུད་ནས་གཞི་རྒྱ་ཆེ་བའི་དོགས་ཟོན་མྱུལ་ཞིབ་བརྒྱུད། དམ་དྲག་ཤུགས་ཆེ་བྱ་བཞིན་ཡོད་པའི་གནས་སྟངས་ཐེར་འདོན་གྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་འགྲོ་བཞིན་ཡོད་པ་དག་ས་བཅད་བཞིར་དབྱེ་བའི་ཐོག་ནས་གསལ་སྟོན་གནང་འདུག་པ་དང་། དེ་དག་ནི་བསམ་སྤྱོད་རང་དབང་། གང་བྱུང་བཀག་ཉར་དང་མནར་གཅོད། ཆོས་ལུགས་རང་དབང་། དེ་བཞིན་ཡར་རྒྱས་འཛུགས་སྐྲུན་བཅས་སྡེ་ཚན་བཞིར་དབྱེ་འདུག་པས། དེ་དག་ནང་ནས་ཛ་དྲག་ཤོས་གང་ཡིན་མིན་ཚེ་རིང་མཚོ་མོ་ལགས་ཀྱིས་དེ་རིང་གསར་འགོད་ལྷན་ཚོགས་སར་ངོ་སྤྲོད་གནང་སོང་ལ། དེ་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་རྗེས་སུ་བཅར་འདྲི་ཞུས་པ་ཞིག་གཤམ་དུ་གསན་རོགས་གནང་། ཕྱོགས་ཡོངས་ནས་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་འདི་ཧ་ཅང་ཞེད་སྣང་ཚ་བོ་རེད་ཤག་ད་འདི་སྤུན་ཆ་ཟླ་བ་ལགས་ཀྱིས་ད་གིན་གསུངས་སོང་བ། ད་གྲོང་ཚོ་བཅའ་སྡོད་ཨ་ནི་དེ་འདྲའི་ལས་བྱེད་དེ་འདྲའི་མང་པོ་ཅིག་བཏང་བྱས་སྟོང་ཕྲག་མང་པོ་རེད། ད་འདི་ཚོ་སྟོང་ཕྲག་མང་པོ་སྐད་བཤད་སྐོར་ང་ཚོ་འདི་ནང་ལོགས་ལ་དཔེ་ཆ་བཞག་ན་ཁོང་ཚོས་ཀྱིས་ཁྲི་གཉིས་ལྷག་བཏང་གི་འདུག་བོད་རང་སྐྱོང་ལྗོངས་གཅིག་པུ་ནང་ལོགས་ལྟ་བར་བྱས་ན་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཁོང་ཚོས་ཀྱིས་ད་ལྟ་ཞིང་འབྲོག་ས་ཁུལ། 5000་ལྷག་ཡོད་རེད། 5000་ལྷག་ད་ག་ནང་བཞིན་ཨ་ནི་དགོན་སྡེ་ཁག་1700་ལྷག་ཅིག 1700་ལབ་ཡ་དེ་གཞུང་ངོས་ནས་ངོས་ལེན་ཡོད་པའི་གི་དགོན་སྡེ་ཁག་དེ་ཚོ་ཆགས་ཀྱི་ཡོད། མཚམས་ལ་བཞུགས་བསྡད་མཁན་ཡོད་སྲིད་ཀྱི་རེད། ད་གཞུང་ཁོ་རང་གི་ཁོ་ནང་ལ་མ་སླེབས་པ་དང་ཁོང་ཚོས་ཀྱི་ཁས་མ་ལེན་རྒྱུ་འདི་ཚོ་སྒང་ལ་ཡི་དམ་དྲག་བྱེད་ཀྱི་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་གང་ཅི་རྡོག་རྡོག་དེ་འདི་ཚོ་ག་ལབ་དགོས་རེད། ཁོང་ཚོས་ཀྱི་གྲོང་ཚོ་བཅའ་སྡོད་འདི་ཚོ་ལས་དོན་གྱི་ད་དེ་འདྲའི་ལས་བྱེད་པ་དེ་ཚོ་ཚང་མ་ག་པར་བཏང་གི་ཡོད་ལབ་ན། ད་ལྟ་5000་ལྷག་གི་ད་ཞིང་འབྲོག་ས་ཁུལ་ཚང་མ་ནང་བཀྲམ་བཞག་ཡོད་རེད་པས། ཚང་མ་བཀྲམ་བྱས། དམིགས་བསལ་ང་ཚོ་གྲོགས་པོ་ཆུང་ཆུང་ལབ་ན་ཁོང་ཚོས་ཀྱི་ཚིག་འདི་འདྲའི་བེད་སྤྱོད་བྱེད་འདུག་བ། གྲོགས་པོ་ཆུང་ཆུང་ལབ་དུས་ད་ཁོང་ཚོས་ད་ལྟ་ཁོ་རང་གི་སྔོན་ནས་གསུངས་ཟིན་ན་སྣང་ཆེན་བཞི་དང་དགའ་ཞེན་བཞི་ལབ་ཡ་དེ་ད་ལྟ་རྒྱ་ནག་དམར་ཤོག་ཚོགས་པའི་གི་ད་ལྟ་སློབ་གསོ་གི་ལས་འགུལ་གསར་བ་ཅིག་2017་ནང་ལ་སྤེལ་ཡོད་རེད་བ། སློབ་གསོ་ལས་འགུལ་དེ་དམིགས་ཡུལ་བརྗོད་ར། དམིགས་ཡུལ་ད་དེ་མ་ལག་བསྟར་བྱེད་ཡ་དམིགས་ཡུལ་གཙོ་བོ་དེ་ཁོང་ཚོ་ལག་བསྟར་བྱེད་ས་གི་བྱེད་ས་དེ་ད་ག་ལབ་དགོས་རེད། མི་འབོར་ནང་ལོགས་ནས་ད་དབྱེ་བ་དཔྱད་དུས་ཙམ་པ་ལ་གཞོན་སྐྱེས་དེ་ཚོ་ལ་ཡིན། སྤུ་གུ་དེ་ཚོ་སྤུ་གུ་ཆུང་ཆུང་སློབ་གྲྭའི་སྤུ་གུ་དང་ཨ་ནི་ད་ལྟ་མཐོ་རིམ་སློབ་གྲྭ་འགྲོ་མཁན་གྱི་གཞོན་སྐྱེས་དེ་ཚོ་ལ་ཡིན། ཀྲུང་གོའི་རྨི་ལམ་ལབ་ཡ་དང་དེ་ཚོ་ཚང་མ་ང་ཚོ་ཀླད་པ་དེ་ཚོ་ནང་སྤུ་གུ་དེ་ཚོ་ལོ་ཆུང་ཆུང་གི་ཀླད་པ་ནང་བླུག་ཡ་དང་དེ་ཚོ་ལ་དཔེ་གནད་འགག་ཆགས་ཀྱི་ཡོད་རེད། སྣང་ཆེན་བཞི་དང་དགའ་ཞེན་བཞི་དེ་བྱས་ཙང་དེ་ཚོ་ཚང་མ་འབྲེལ་བ་ཅིག་ཆགས་ཀྱི་འདུག་ད་དེ་ནང་ལོགས་དེ་བྱས་ཙང་ཕྱོགས་ཡོངས་ནས་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་དེ་ཚབས་ཆེ་ཤོས་ཆགས་ཀྱི་འདུག་ཟེར་ལ་ཞུ་ཡ། ག་ཅི་ཡིན་ན་འདི་གི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་རྡོག་རོལ་ཆགས་ཡ་ལ་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ཕར་ཕྱིན་ལ་ཕྱོགས་ཡོངས་ནས་ཚང་མ་ལྟ་བསྡད་དུས་ཙམ་པ་ལ་ད་འགུལ་སྐྱོད་རྒྱག་ས་མི་འདུག་ཨ། ད་ཁ་ནས་བཤད་ས་ཡོད་མ་རེད། གལ་བྱེད་ས་ཡོད་མ་རེད། བྱས་ཙང་ཚང་མ་བཀག་བསྡད་དུས་ཙམ་པ་ལ་ད་འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ནས་ཚེ་བསོད་ལགས་ཀྱིས་ད་ཅི་དེ་འདི་གསུངས་སོང་། ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་གནས་སྟངས་དེ་གའི་ཚང་མ་ལ་ཞིབ་འཇུག་གནང་པ་གཞིར་བཟུང་བྱས་ན་བོད་ནང་ལོགས་ཀྱི་གནས་སྟངས་དེ་ད་ཧ་ཅང་གི་ཛ་དྲག་པོ་ཅིག་ལ་སླེབས་ཤག་ཟེར། འདི་ག་རེ་ལ་གཞི་བཞག་བྱས་གསུང་གི་ཡོད་པས། ད་དེ་དཔེར་ན་ཆ་བཞག་ན་ད་ཕྱོགས་ཡོངས་ནས་ད་ལྟ་དོགས་ཟོན་དང་མྱུལ་ཞིབ་དེ་ལས་གཞི་དེ་ད་ད་ལྟ་ཁ་ཐུག་དང་འབྲེལ་བ་ཆགས་ཀྱི་འདུག་ད་ཁ་ཡོད་ལག་ཡོད་ཀྱི་ད་ཁོང་ཚོས་ཀྱི་འདི་ལག་བསྟར་བྱས་ནས་མི་འཇུ་བཟུང་བྱེད་ཡ་དེ་ཚོ་དཔེ་མང་རུ་འགྲོ་ཡ་གི་ད་ཨ་ནི་གཉིས་པ་དེ་འདི་བྱས་པའི་རྐྱེན་གྱིས་མི་ཚང་མ་ད་ཧ་གོ་གོ་ར། ད་འདི་ཚང་མ་བྱེད་དུས་ཚང་མ་ཁ་བཀག་ཚར། ད་འགུལ་སྐྱོད་རྒྱག་ཡ་མེད་པ་ཆགས་ཚར་དུས་ཙམ་པ་ལ་ད། སེམས་འཚབ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ན། དེ་འདྲས་ཀྱི་གནས་སྟངས་ཀྱི་འོག་ལ་ཕྱི་ལོགས་ནས་ད་ནང་ལོགས་ལ་གལ་ཁུ་ཆགས་ཀྱི་མེད་པ་ཅིག་ད་དུས་ཙམ་པ་ཕྱི་ལོགས་ནས་ག་རེ་བསམ་གྱི་འདུག་ན། ད་འདི་གལ་རྙོག་དྲ་གལ་མེད་ས་རེད་ན་དཀའ་ངལ་གལ་མེད་ས་རེད་བསམ་གྱི་རེད། ཡིན་ནའི་ང་ཚོས་ཀྱི་ག་རེ་མཐོང་གི་ཡོད་མ་ལབ་ན་ཕྱི་ལོགས་ནང་ལོགས་ནས་ག་ཚོད་བསྡམས་ཡོད་མེད་ཅིག་ཡོད་ར། མི་འགུལ་སྐྱོད་ག་ཚོད་རྒྱབ་མ་ཐུབ་ཡ་ག་འདྲས་བཟོ་གི་ཡོད་མེད། གནས་སྟངས་ག་རེ་བ་ལ་ཁོང་ཚོ་གནས་བསྡད་ཡོད་མེད་འདི་མཐོང་མཐོང་མ་རེད་ང་ཚོས་ཀྱི། བྱས་ཙང་འདི་ཚོ་རྦད་ཁོ་ར་འཕྲུལ་ཆས་དང་སོ་པ་དང་གང་བྱུང་མང་བྱུང་བཏང་དགོས་པའི་རྐྱེན་གྱིས། མིག་མཐོང་ཡ་མེད་པའི་གི་དྲག་གནོན་ཅིག་ཡོད་ར། ད་འདི་དཔེ་ཉེན་ཁ་ཆེན་པོ་རེད་ཤག་འདི་ད་མིག་མཐོང་ཡ་མེད་པའི་གི་དྲག་གནོན་འདི་ཨ་ནི་ད་དོགས་ཟོན་ཕྱོགས་ཡོངས་ནས་དོགས་ཟོན་དང་མྱུལ་ཞིབ་ལས་གཞི་དེ་གི་འཁྱེར་སླེབས་ཀྱི་འདུག་བ། བྱས་ཙང་འདི་དཔེ་དཀའ་ངལ་ཆེན་པོ་ཆགས་ཤག་ཨ་ནི་གཉིས་པ་འདི་ད་ཉེ་ཆར་ད་འདི་ག་ལབ་དགོས་རེད། བོད་ནང་ལོགས་ལ་ད་ང་ཚོ་ཁོར་ཡུག་སྲུང་སྐྱོབ་དང་ག་རེ་ག་ལ་སྐད་རྒྱབ་པ་རེད་ཞེ་ནས་ཀྱི་ལམ་སང་རྒྱལ་ཁབ་བདེ་འཇགས་དང་ཐད་ཀར་འབྲེལ་བ་ཡོད་ཁ་བྲལ་གྱི་ཨ་ནི་བྱ་སྤྱོད་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ལབ་ན་འདི། ནམ་རྒྱུན་བྱེད་བསྡད་ཡོད་རེད་དེ། ད་ཡིན་འོན་ཏེ་ད་རྒྱ་ནག་གཞུང་ངོས་ནས་རང་བོད་རང་སྐྱོང་ལྗོངས་ནང་དངོས་གནས་བྱས་ན་ད་ཁོང་ཚོ་བཀའ་རྒྱ་བཏང་ནས་གསལ་པོ་གསལ་རྐྱང་གཞུང་ཁོ་རང་ནས་ཡིག་ཆ་སྒང་ལ་ཕབ་ནས་གསལ་པོ་བཟོས་རེད་བ། བྱས་ཙང་འདིའི་རྐྱེན་གྱིས་ད་འགུལ་སྐྱོད་རྒྱག་ས་ཅིག་ཡོད་མ་རེད། བྱས་ཙང་ད་སྔོན་སྔར་དང་མི་འདྲ་བ་སྔོན་མ་འདྲ་བོ་ཡིན་ན་ཅིག་གི་སོ་སོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་ཆེད་དུ་སྒེར་གྱི་སློབ་གྲྭ་དེ་འདྲ་བཙུགས་ཡ་གི་དེ་འདྲའི་གོ་སྐབས་བྱུང་ཡོད་རེད། ད་ད་ལྟ་ཡིན་ན་ད་དེ་ཚོ་ཡི་དཀའ་ངལ་དཔེ་ཆེན་པོ་ཆགས་བསྡད་ཡོད་ར། བྱས་ཙང་ད་ད་ལྟའི་དཀའ་ངལ་འདྲ་བོ་ཡིན་ན་ང་ཚོ་མིག་མ་མཐོང་ཡ་གི་དྲག་གནོན་ག་རེ་ཡོད་མེད་འདི་ང་ཚོ་གི་ཐེར་འདོན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་སྤྱིའི་ནང་ལོགས་ལ། དེ་ནས་ཚེ་བསམ་ལགས་ཁྱེད་རང་ཚོའི་སྙན་ཐོའི་ནང་ལོགས་ལ་ཡ་དོན་ཚན་22་ཅིག་ད་སྐུལ་འདེབས་བྱས་བྱས་བཀོད་གནང་འདུག་ར། ད་རྒྱ་ནག་གཞུང་རེད། ད་ག་ནང་བཞིན་རྒྱལ་སྤྱི་དང་དེ་འདྲ་ལ་ཡ་འབོད་སྐུལ་དང་ཡང་མིན་ན་དགོངས་འཆར་གནང་ཡ་འདྲ་བོ་ཅིག་རེད་འདུག་དེའི་ནང་ལོགས་ལ་ད་དོན་ཚན་22་ནང་ནས་ཁྱེད་རང་གི་ངོས་ནས་ད་ལྟའི་ཆར་གནད་འགག་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་པས། རྒྱ་ནག་གིས་གནང་དགོས་ཡ་དང་ད་ག་ནང་བཞིན་རྒྱལ་སྤྱི་གིས་གནང་དགོས་ཡ། ད་རྒྱ་ནག་གཞུང་ངོས་ནས་འདྲ་བོ་ཞིག་ན། དཔེར་ན་ཆ་བཞག་ན། བོད་ནང་ལོགས་ལ་ད་ལྟའི་གི་2008་ལོ་ནས་བྱས་ནས་ཁོང་ཚོ་གི་སྲིད་ཇུས་ཅིག་འགྱུར་བ་ཅིག་བཏང་བྱས། དྲག་གནོན་གྱི་སྲིད་ཇུས་ཧ་ཅང་ཆེན་པོ་ཅིག་ཁོང་ཚོ་གིས་གཏན་འབེབས་བྱས་བྱས་ལག་བསྟར་བྱས་དང་བྱེད་བཞིན་པ་ར། འདི་གས་དེ་ལ་ལམ་སང་ད་ལྟ་བསྐྱར་བཅོས་བྱེད་དགོས་འདུག་བསྐྱར་བཅོས་བྱས་བྱས་དེའི་ནང་ལོགས་ལ་ད་ཁོང་ཚོས་ཀྱི་ད་ལྟ་སྲིད་ཇུས་མང་པོ་ཅིག་གིས་ད་ལྟ་དཀའ་ངལ་མང་པོ་འཕྲད་བསྡད་ཡ་དེ་སྲིད་ཇུས་དེ་ཚོ་དང་འབྲེལ་བ་ཆགས་ཀྱི་འདུག་དེ་གས་ཚང་མ་ད་མྱུར་དུ་ཁོང་ཚོས་ཀྱི་ཕྱིར་འཐེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ག་ཡོད་ལ་ད་ལྟ་རང་ཁོང་ཚོས་ཀྱི་བྱེད་ཐུབ་ཡ་དེ་ཚོ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་ད་རྒྱལ་སྤྱིའི་སྤྱི་ཚོགས་འདྲ་བོ་ཅིག་ཆ་བཞག་པ་ཞིག་ན་རྒྱལ་སྤྱིའི་སྤྱི་ཚོགས་ད་དཀའ་ངལ་ཏན་ཏན་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གི་ངོས་ནས་དེང་སང་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་ཡིན་ན་ཁོང་ཚོ་གི་དངུལ་ཐོག་ནས་མང་པོ་ཅིག་རྒྱ་ནག་གཞུང་ངོས་ནས་རོགས་རམ་སྤྲད་ཀྱི་ཡོད་རེད། དེའི་རྐྱེན་གྱིས་ཨ་ནི་ཅིག་ག་ལབ་དགོས་རེད། ཁ་བཀག་ཡ་གི་རྒྱ་ནག་གཞུང་ངོས་ནས་མང་པོ་ཅིག་འབད་བརྩོན་བྱས་ཏེ་བྱེད་བཞིན་པ་རེད། དཔེར་བྱས་ན་བོད་དང་ཨུ་གུར་གྱི་སྐོར་ལ་སྐད་ཆ་བཤད་པ་རེད་ཟེར་ན་ལམ་སང་དཀའ་ངལ་འཕྲད་ད། བྱས་ཙང་འདི་གའི་རིགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཡིན་ནའི་རེད། རྒྱལ་སྤྱིའི་ཚོགས་སྡེ་ཁག་ངོས་ནས་ཨ་ནི་གདོང་ལེན་བྱེད་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཅིག་ང་ཚོས་ཀྱི་ག་དུས་ཡིན་ནའི་གི་ཅིག་ག་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་འདི་དང་པོ་བཞག་ཡ་བྱས། ཨ་ནི་ཅིག་ག་དུས་ནས་རྒྱལ་སྤྱིའི་གི་ད་གཞུང་ཁག་ཡིན་ནའི་གི་ཕྱི་སྲིད་ཀྱི་ཁོ་རང་ཚོ་ཕྱི་སྲིད་ཀྱི་སྲིད་ཇུས་འདི་ཚོ་ལག་བསྟར་བྱེད་དུས་ཙམ་པ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་འདི་གས་འདི་དང་པོ་བཞག་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་བར་དུ་ང་ཚོས་ཀྱི་ད་མང་པོ་ཞིག་ག་རེ་མཐོང་བསྡད་ཡོད་ལབ་ན། ཨ་ནི་དཔལ་འབྱོར་གྱི་ཁེ་ཕན་འདི་དང་པོ་བཞག་དུས་ཙམ་པ་ལ་ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལོགས་རྒྱ་ནག་གཞུང་འདྲ་བོ་ཡིན་ན་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་ར། ལས་ཀ་བྱེད་ཡ་ལ། བྱས་ཙང་འདི་ང་ཚོས་ཀྱི་གདོང་ལེན་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་འགྲོ་བ་མིའི་ཐོབ་ཐང་དང་པོ་བཞག་ཡ་བྱས་ཆ་རྐྱེན་ཅིག་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་ཚོང་ཅིག་བརྒྱབ་ནས་ཀྱི་རྒྱ་ནག་གཞུང་མཉམ་དུ་འགྲོ་བ་མིའི་ཐོབ་ཐང་འདི་ཆ་རྐྱེན་གལ་ཆེན་པོ་ཅིག་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་ལབ་ཞུ་ཡ་ཡིན། དེ་ནས་མཐའ་མ་དེ་འདི་བཀའ་འདྲི་ཞུ་གི། ད་ཚེ་མཚོ་མོ་ལགས་འདྲ་བོ་བྱས་ན་ནམ་རྒྱུན་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་དེ་བཏོན་གནང་པའི་སྐབས་ལ་རྣམ་པ་ཚོས་ཡང་ལོ་འདིའི་ནང་ལོགས་ཀྱི་དམིགས་བསལ་སྙན་ཐོ་ཅིག་བཏོན་གནང་གི་ཡོད་རེད་བ། ད་ལོ་ལོ་འདིའི་ནང་ལོགས་ལ་དམིགས་བསལ་སྙན་ཐོ་འདོན་ཡས་ཀྱི་འཆར་གཞི་ཡོད་གནང་བས་བཀའ་འདྲི་ཞུ་ཡིན། དམིགས་བསལ་སྙན་ཐོ་ཅིག་ཚེས་24ལ་སླེབས་འགྲོ་ཡོད། ཚེས་24ལ་ང་ཚོ་གསར་འགོད་གསལ་བསྒྲགས་ད་ལྟ་ཡང་འགོ་ནས་ཅིག་བཏོན་ཡ་ཡིན། ཨ་ནི་འདིའི་ནང་ལོགས་ལ་ང་ཚོའི་གི་དམིགས་བསལ་སྙན་ཐོ་འདི་རྒྱ་ཡིག་ཐོག་ནས་ཡིན། ད་འདི་ད་ལྟ་ག་རེ་དང་འབྲེལ་བ་ཆགས་ཡོད་ལབ་ན། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་རྒྱ་རིགས་ཀྱི་ཁྲིམས་རྩོད་པ་དེ་ཚོ་ལ་ད་ལྟ་ཨ་ནི་དམ་དྲག་ཤུགས་ཆེན་པོ་ཅིག་2015ལོ་ནས་དམིགས་བསལ་འགོ་བཙུགས་རེད་བ། ཨ་ནི་འདིའི་སྒང་ལ་ཨ་ནི་ད་དཀའ་ངལ་ག་འདྲ་ག་འདྲ་ཆགས་ཡོད་པས། འདི་ཨ་ནི་ཁོ་ཚོ་ལ་དྲག་གནོན་བྱེད་ཡས་འདི་དམ་དྲག་བྱེད་ཡས་འདི་བོད་པའི་གི་གནས་སྟངས་དང་ག་འདྲས་འབྲེལ་བ་ཆགས་ཀྱི་ཡོད་མེད་འདི་སྒང་ལ་ང་ཚོའི་དམིགས་བསལ་སྙན་ཐོ་ཅིག་དམིགས་བསལ་ང་ཚོ་གི་ད་རྒྱ་ཡིག་ནང་ལོགས་ལ་འདི་ཞིབ་འཇུག་བྱས་ཡོད། འདི་འདི་འདོན་ཡས་ཡིན་ལགས། གཞི་རྩའི་བོད་ཡིག་ནང་ཤོག་གྲངས་130ལྷག་ཡོད་པའི་སྙན་ཐོ་དེའི་ནང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལྟ་བུའི་བོད་ནང་གི་གནས་སྟངས་ཁག་ཅིག་ལ་ཞིབ་ཕྲ་ཞིབ་འཇུག་ཞུས་པའི་ཐོག་སྤྱི་ཡོངས་ཀྱི་གནས་སྟངས་སྒྲུབ་རྒྱུ་དང་། གཞན་ཡང་མིང་གསལ་གནང་ཐུབ་ཐབས་མེད་པའི་མི་སྣར་བཅར་འདྲི་ཞུས་པ། དེ་བཞིན་རྒྱ་ནག་གཞུང་གི་སྲིད་བྱུས་གསར་པ་དང་ལམ་སྟོན་ཁག་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་རྟོགས་ཐབས། རྒྱལ་སྤྱིའི་འཕྲུལ་རིག་ཁེ་ཕན་ལྷན་ཉེན་ཚབས་རྟོགས་ཐབས་སོགས་གནང་འདུག་ལ། རྒྱུན་ལྡན་བཞིན་འདས་པའི་ལོ་དེའི་ནང་དངོས་སུ་ར་སྤྲོད་བྱུང་བ་ཁོ་ནར་ཆབ་སྲིད་བཙོན་པ་ཇི་ཡོད་དང་འཛིན་བཟུང་བཀག་ཉར་བྱས་པ་སོགས་ཀྱི་གནས་ཚུལ་རྣམས་ཀྱང་གསལ་པོ་བཀོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཁ་ས་རེས་གཟའ་ཟླ་བ་ནས་དབུ་འཛུགས་གནང་སྟེ་ཉིན་གྲངས་ལྔའི་རིང་ཡུ་རོབ་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པར། བོད་མིའི་སྒྲིག་འཛུགས་དང་ས་གནས་བོད་མི་རྣམས་ཀྱིས་དགའ་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་གཞན་ཞིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་དང་རྡ་སའི་མི་མང་ཚོས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་དུ་ཕེབས་པར་སྣེ་ལེན་ཞུས་གནང་སོང་། དེ་རིང་ནས་ཉིན་གྲངས་ལྔའི་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་དབུས་པའི་སྐུ་ཞབས་སཱ་པ་སོ་ཀོར་ལགས། དེ་བཞིན་སྐུ་ཞབས་ར་མན་ཁྲེ་མོ་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ཁང་བརྩེགས་གསར་པའི་རྩེ་ཏོག་ཚོགས་ཁང་དུ་ཁོང་རྣམ་པར་སྣེ་ལེན་དང་འཚམས་འདྲི་ཞུ་རྒྱུའི་མཛད་སྒོ་ཞིག་གོ་སྒྲིག་གནང་སོང་བས། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་མིའི་བསྟི་གནས་སུ་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་ཕྱག་ལས་གནང་ཕྱོགས་བཅས་པའི་སྐོར་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག་ཁོང་རྣམས་བཞུགས་སྒར་དུ་ཕེབས་པ་དེས་བཙན་བྱོལ་བོད་མི་ཙམ་མ་ཟད། བོད་ནང་གི་བོད་མི་ཚོར་ཡང་ཡིད་འགུལ་ཐེབས་གཞི་ཞིག་ཡིན་སྐོར་གསུངས་སོང་། བོད་བཙན་བཟུང་འོག་གནས་བསྡད་ཡོད་རེད། བོད་ནང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ད་མནར་གཅོད་འོག་ལ་ཨ་ནི་མྱོང་བསྡད་ཡོད་དུས་སྐབས་ལ་ཨ་ནི་ད་རང་ལུས་མེར་སྲེག་བཏང་152གཙོས་པའི་ད་ཁོ་རང་ཚོ་ནང་མི་སྤུན་ཀྱག་རེད། ཨ་ནི་ཆབ་སྲིད་བཙོན་པ་མང་པོ་ཞིག་བཙོན་ཁང་ལ་ཡང་ལྷག་བསྡད་པ་ཡོད་རེད། ད་ལྟ་ཨ་ནི་ཡང་བཙོན་པ་ཟུར་པ་ཚོ་བོད་སྤྱི་ཡོངས་ལ་ཁྱབ་བསྡད་པ་ཡོད་བསྡད་ཀྱི་ཡོད་རེད་བ། ཁོ་ཚོ་ཡིན་ནའི་ག་དུས་ཡིན་ནའི་ད་གནས་ཚུལ་བཟང་པོ་ཅིག་ན་ད་ནང་བཞིན་རྒྱལ་སྤྱིའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ག་འདྲ་ཡོད་ན་མེད་ན་ཞེས་བྱས་ད་འདུག་གསན་ཞུ་བསྡད་པའི་སྐབས་ལ་ཨ་ནི་ད་ལན་ཡུ་རོབ་གྲོས་ཚོགས་ནས་གྲོས་ཚོགས་འཐུས་མི་ཆེད་དུ་མངགས་ནས་ད་སྦྲ་སེལ་སི་ཁོ་རང་ཚོ་རྒྱལ་ས་གཅིག་པོ་མིན་པ་ཆེད་དུ་མངགས་ནས་བཞུགས་སྒར་རྡ་རམ་ས་ལར་ཕེབས་བྱས་རྒྱབ་སྐྱོར་ཡོད་ཅེས་གསུངས་ཡོང་དུས་སྐབས་ལ་ཨོ་རྒྱབ་སྐྱོར་ཡོད་ཟེར་བ་གཅིག་པོ་མ་རེད་ཤག་དངོས་གནས་ལ་རྒྱབ་སྐྱོར་གཏིང་ཟབ་པོ་ཡོད་ས་རེད་བསམ་པའི་ཐོག་ནས་ཁོ་རང་ཚོ་སྙིང་སྟོབས་ཡོད་བཞག་པ་དེ་ཨ་ནི་ཆེ་རུ་འགྲོ་ཡ་དང་ཨ་ནི་ཁོ་རང་ཚོ་ག་ཚོད་རྒྱལ་ཁབ་ཀྱི་ལ་རྒྱ་ཡོད་བཞག་པ་དེ་ཡིན་པ་ཡིན་ན་ཡང་མུ་མཐུད་ནས་གནས་དགོས་འདུག་བསམ་པའི་བརྡ་ལན་ཤུགས་ཆེན་པོ་ཅིག་བཏང་དགོས་པ་རེད་བསམ་གྱི་འདུག་ད་ནང་བཞིན་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ཐོག་ནས་བོད་དོན་དེ་ ཨ་ནི་གལ་ཆེན་པོ་ཡིན་པ། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་དེ་གནང་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས་དེ་རྒྱ་ནག་ལ་བརྡ་ལན་བཏང་ཡ་དེ་གནད་འགག་ཆེན་པོ་རེད་བསམ་འདུག། བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་སྲི་ཞུ་ལས་བྱེད་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་པ་ཚང་འཛོམས་སར་སྲིད་སྐྱོང་མཆོག་ནས། ཡུ་རོབ་གྲོས་ཚོགས་ནས་ད་བར་བོད་དོན་ཐད་ཐུགས་ཁུར་ཆེ་བཞེས་ཀྱིས་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་མང་ཤོས་འཇོག་གནང་མཛད་ཡོད་ཀྱང་། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པའི་དགོངས་པ་དེ་ཡོངས་གྲགས་གནང་ཐུབ་པ་བྱུང་ན་སྙམ་པའི་ཐུགས་རེ་བཅངས་བཞིན་ཡོད་པ་དེ་ཡང་གསལ་སྟོན་གནང་སོང་། གཞི་རྩའི་ཨ་རི་གྲོས་ཚོགས་ནས་ད་ག་ནང་བཞིན་ད་གྲོས་ཆོད་མང་པོ་བཞག་ཡོད་རེད། བོད་དོན་སྒང་སྲིད་བྱུས་ཡོད་རེད། དམིགས་བསལ་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཞེས་གསལ་པོ་ཞེ་དྲག་གསུངས་ཡོད་རེད། ཨ་ནི་ཡུ་རོ་པན་ཡུ་ནི་ཡན་ནས་ཡིན་པ་ཡིན་ནའི་དེ་སྔ་ད་བོད་དོན་ལ་རྒྱབ་སྐྱོར་ཡོད་ཟེར་བ་དེ་ལ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་བྱས། ཨ་ནི་བོད་རྒྱ་འབྲེལ་མོལ་ཡོང་དགོས་རེད་ཟེར་དེ་ལ་ངོས་ལེན་བྱས་པའི་ཐོག་ནས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ད་དངོས་སུ་འབུར་དུ་བཏོན་བྱས་ད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཡུ་རོ་པན་ཡུ་ནི་ཡན་ནས་གྲོས་ཆོད་བཞག་ཐུབ་ཡ་གཅིག་དང་རྒྱབ་སྐྱོར་ཡོད་ཐུབ་ཡ་གི་དེ་ནས་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་གཙོ་བོ་དེ་ཡིན། དེ་རིང་གི་འཚམས་གཟིགས་དེར་སྣེ་ཁྲིད་གནང་མཁན་སྐུ་ཞབས་ཐོ་མཱས་མན་ལགས་ཀྱིས། Different countries, but from two political groups. And I think we also be སྐུ་ཉིད་ཡུན་རིང་ནས་བོད་དོན་ཐད་རྒྱབ་སྐྱོར་དང་ཐུགས་སྣང་གནང་མཁན་ཞིག་ཡིན་སྟབས། ཕྱི་ལོ་2016ལོའི་འོས་བསྡུའི་ལས་རིམ་ལ་རྟོག་ཞིབ་སླད་ཕེབས་པ་དང་། སྐབས་དེར་བཙན་བྱོལ་བོད་མི་རྣམས་མང་གཙོའི་འཕེལ་རིམ་ཐད་མཉམ་ཞུགས་ཧ་ཅང་ཡག་པོ་གནང་གི་ཡོད་པའི་ཐུགས་སྣང་བྱུང་བ་དང་། དེ་དང་འབྲེལ་ནས་སླར་ཡང་ད་ལན་ཕེབས་པ་ཞིག་ཡིན་སྐོར་གསུངས་སོང་ལ། ད་ལན་གྱི་སྐུ་ཚབ་ཚོགས་ཁག་འདིའི་ཁྲོད་ཡུ་རོབ་རྒྱལ་ཁབ་གསུམ་དང་ཆབ་སྲིད་ཚོགས་པ་གཉིས་ཀྱི་འཐུས་མི་ཚང་ཡོད་སྟབས། དེས་ཡུ་རོབ་དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་རང་དབང་བཅས་པའི་མཚོན་དོན་ཆགས་པ་ལྟ་བུ་རེད་ཅེས་གསུངས་སོང་ལ། སྐུ་ཉིད་ནས་ཡུ་རོབ་གྲོས་ཚོགས་སུ་རྒྱ་ནག་དང་འབྲེལ་བའི་སྙན་ཐོ་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གྲོས་ཆོད་བཅས་པ་གང་ཡོད་པ་དེ་དག་ཚང་མའི་ནང་བོད་ཀྱི་གནད་དོན་འཁོད་བཞིན་ཡོད་པ་མ་ཟད། དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་གཉིས་བར་གྲོས་མོལ་ཡོང་རྒྱུར་ཡང་རྟག་ཏུ་རྒྱབ་སྐྱོར་ཡོད་རེད་ཅེས་གསུངས་སོང་ལ། རྒྱ་ནག་གཞུང་གི་ངོས་ནས་གྲོས་མོལ་གནང་རྒྱུར་ཤུགས་སྣོན་རྒྱག་དགོས་པ་མ་ཟད། འཛམ་གླིང་གི་དཀའ་རྙོག་གང་འདྲ་ཞིག་ཡིན་རུང་དེ་དག་གྲོས་མོལ་བརྒྱུད་ནས་སེལ་ཐབས་གནང་དགོས་ཀྱི་རེད། ང་ཚོ་ཡུ་རོབ་ཀྱི་འཐུས་མི་ཚོའི་ངོས་ནས་ཀྱང་རྒྱ་བོད་གཉིས་བར་གྲོས་མོལ་ཡོང་རྒྱུར་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་རྒྱ་ནག་ལ་བརྡ་ལན་གྱི་ཚུལ་དུ་ཡང་གསུངས་སོང་། Please use all the opportunities and respect the rights of the people. ཡང་ཧང་ག་རིའི་མི་རྒྱུད་དང་དེང་སྐབས་རོ་མཱ་ནི་ཡ་དུ་བཅའ་བཞུགས་སྐུ་ཞབས་སཱ་བ་སོ་ཀོར་ལགས་ཀྱིས། Almost the same problems in a former communist country, Romania, where minorities were oppressed by the dictator. ཁོང་རྣམས་དམར་པོའི་སྲིད་གཞུང་དང་འབྲེལ་བ་བྱུང་མྱོང་ཡོད་པ་མ་ཟད། སོ་སོའི་སྐད་ཡིག་དང་རིག་གཞུང་བཅས་པ་བེད་སྤྱོད་བྱ་རྒྱུར་ལོ་ངོ་མང་པོ་དམ་དྲག་བྱས་པ་སོགས་ཀྱི་ཉམས་མྱོང་དག་ད་ལྟའི་བོད་པའི་གནས་སྟངས་དང་གཅིག་མཚུངས་ལྟ་བུ་ཡིན་པ་དེ་ངོ་སྤྲོད་དང་འབྲེལ། བོད་ཀྱི་གནད་དོན་ཐད་དུ་ཡང་འགྱུར་བ་ཞིག་ཡོང་ངེས་ཡིན་པ་མ་ཟད། ག་དུས་ཡང་ཡོང་སྲིད་པ་ཞིག་ཡིན་སྟབས། བོད་མི་ཚང་མས་འགྱུར་བ་ཡོང་བའི་སྐབས་ཀྱི་གནས་སྟངས་ལ་ད་ལྟ་ནས་གྲ་སྒྲིག་དགོས་ཀྱི་རེད་ཅེས་ཀྱང་གསུངས་སོང་། གཞན་ཡང་སྐུ་ཚབ་ཚོགས་ཁག་འདིའི་ཁྲོད་འབར་སེ་ལོ་ན་ནས་ཡིན་པའི་སྐུ་ཞབས་ར་མན་ཁྲི་མོ་ས་ལགས་ཀྱིས། Sometimes, from one day to another, the will of the people. ཁོང་རྣམས་ད་ལྟའི་ཆར་སི་པེན་ཁྱབ་ཁོངས་རང་སྐྱོང་གི་གནས་བབ་ཡོད་པ་དེ་ལས་རང་བཙན་རྩོད་བཞིན་ཡོད་སྟབས། རིམ་པས་བཙན་བྱོལ་དུ་གྱར་དགོས་པའི་གནས་སྟངས་ཀྱང་ཆགས་སྲིད་པ་ཞིག་ཡིན་དུས། དེའི་ཐད་བོད་མིའི་སྒྲིག་འཛུགས་དང་ལྷན་དུ་བློ་སྐྱེད་ལེན་རེས་བྱ་དགོས་པ་ཞིག་ལ་གཟིགས་ནས་ཕེབས་པ་ཞིག་ཡིན་སྐོར་གསུངས་སོང་ལ། ཁོང་གིས་དཀའ་སྡུག་གང་འདྲ་ཞིག་འཕྲད་ཀྱང་དེར་གདོང་ལེན་བྱ་རྒྱུའི་ལག་ཆ་བཟང་ཤོས་ནི་ཤེས་ཡོན་ཡིན་སྟབས། བོད་མི་ཚོས་ཤེས་ཡོན་ཐད་ཤུགས་རྒྱག་རྒྱུ་གལ་ཆེ་ཡིན་པ་དང་། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཡོད་སྐོར་ཡང་གསུངས་སོང་། མཛད་སྒོ་གྲུབ་རྗེས་རྡ་ས་བདེ་དོན་གྱིས་གཙོས་པའི་མང་ཚོགས་ཀྱི་སྐུ་ཚབ་ཚོགས་ཁང་ནས་ཁོང་རྣམས་ལ་ད་བར་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཆེད་མཇལ་དར་སྒྲོན་སོང་བས། ཕྱི་དྲོ་བོད་གཞུང་ཟློས་གར་དུ་བོད་པའི་རིག་གཞུང་འཁྲབ་སྟོན་གཟིགས་འབུལ་དང་བཀའ་ཤག་ལྷན་དུ་གསོལ་ཚིགས་གནང་རྒྱུའི་མཛད་རིམ་ཞིག་ཀྱང་འདུག། སང་ཉིན་ནས་སྐུ་ཚབ་ཚོགས་ཁང་ནང་བཞུགས་སྒར་དུ་བཞུགས་ཡུན་རིང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུས་གཙོས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་ཀྱི་དཔེ་མཛོད་ཁང་། བོད་ཕྲུག་ཁྱིམ་སྡེ། བཙུན་དགོན་སྒྲོལ་མ་གླིང་དང་ནོར་བུ་གླིང་ག་བཅས་པར་གཟིགས་སྐོར་གྱིས་བཙན་བྱོལ་བོད་མིའི་གནས་སྟངས་སྐོར་རྒྱུས་ལོན་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་རྒྱ་མིའི་ཤོག་སྒོར་ཐེར་འབུམ་གཅིག་དང་ཕྱེད་ཀ་ཙམ་ཞིག་བཏང་སྟེ་འཛུགས་སྐྲུན་བྱས་པའི་འདམ་པ་རྫོང་ཉི་སྟེན་གནམ་གྲུ་ཐང་ནི་ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་བྱ་གཞག་གོང་འཕེལ་གཏོང་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་ཞེས་བརྗོད་ཡོད་ན་ཡང་། འཛུགས་སྐྲུན་ཟིན་པའི་རྗེས་ དེ་བེད་སྤྱོད་བྱེད་མཁན་གཙོ་བོ་ནི་རྒྱ་ནག་གི་བཅིངས་འགྲོལ་དམག་མི་ཡིན་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་རོང་རྫོང་གི་ནང་དམངས་སྤྱོད་གནམ་གྲུའི་བབས་ཐང་ཞིག་རྒྱག་རྒྱུའི་ཆེད་དུ། ཕྱི་ལོ་2011་ལོར་འགྲོ་གྲོན་རྒྱ་མིའི་ཤོག་སྒོར་ཐེར་འབུམ་གཅིག་དང་ཕྱེད་ཀ་བཏང་སྟེ་གནམ་ཐང་འཛུགས་སྐྲུན་བྱས་ཡོད་པ་དང་། འདབ་པ་རྫོང་ཉི་སྟེན་གནམ་གྲུའི་ཐང་དེ་བཞིན་ཕྱི་ལོ་2013་ལོར་འཛུགས་སྐྲུན་ཆ་ཚང་ཟིན་ཏེ་དངོས་སུ་བེད་སྤྱོད་བྱེད་འགོ་བཙུགས་ཡོད་པ་རེད། གནམ་གྲུའི་ཐང་དེ་འཛུགས་སྐྲུན་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ནི། ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་བྱ་གཞག་གོང་འཕེལ་གཏོང་རྒྱུ་དང་། འགྲུལ་སྐྱེལ་ཞབས་ཞུ་བསྒྲུབ་རྒྱུའི་ཆེད་དུ་ཡིན་ཞེས་བརྗོད་ཡོད་ན་ཡང་། དོན་དངོས་སུ་ད་ཕན་གནམ་ཐང་དེ་ནས་ལོ་ལྟར་འགྲུལ་པ་105000་ཙམ་ཞིག་ལས་སྐྱེལ་འདྲེན་བྱས་མེད་པ་དེ་ནི། འགྲུལ་པ་སྐྱེལ་འདྲེན་བྱས་ཉུང་བའི་གྲས་ཤིག་ཆགས་ཡོད་པ་རེད། འདབ་པ་རྫོང་ཉི་སྟེན་གནམ་གྲུའི་བབས་ཐང་དེ་ནི་རྒྱ་མཚོའི་ངོས་ལས་མཐོ་ཚད་མི་ཊར་4411་ཐོག་ཆགས་ཡོད་པས། དེ་ནི་འཛམ་གླིང་ནང་ནས་ས་ཁད་མཐོ་ཤོས་ཀྱི་གནམ་གྲུའི་ཐང་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་ནས་འཕུར་སྐྱོད་བྱས་པའི་གནམ་གྲུའི་རིགས་ལ་འགྲུལ་པར་མཁོ་བའི་གསོ་རླུང་གི་ཡོ་བྱད་སོགས་ཀྱི་མཐུན་རྐྱེན་ཡང་དགོས་ཀྱི་ཡོད་པ་རེད། དེ་ལྟར་གནམ་གྲུའི་བབས་ཐང་དེ་ནི་འགྲུལ་པ་སྐྱེལ་འདྲེན་བྱ་རྒྱུར་བེད་སྤྱོད་དེ་ཙམ་ཆེན་པོ་ཞིག་མིན་ན་ཡང་། དེ་དམག་དོན་གྱི་ཆེད་དུ་བེད་སྤྱོད་ཆེན་པོ་བྱེད་པ་ཞིག་ཡིན་པ་དང་། རྒྱ་ནག་གི་བཅིངས་འགྲོལ་དམག་གི་མཁའ་དམག་གིས་ས་མཐོར་ཆགས་པའི་གནམ་ཐང་དེ་དམག་འཐབ་གནམ་གྲུ་གསར་པའི་རིགས་ཚོད་ལྟ་བྱ་ཡུལ་དང་། རྒྱ་གར་རྒྱ་མཚོའི་ཕྱོགས་ནས་མེ་ཤུགས་འཕུར་མདེལ་གཏོར་རྒོལ་བྱུང་རིགས་བཀག་འགོག་ཇི་ལྟར་བྱེད་དགོས་པའི་ཚོད་ལྟ་སོགས་བྱ་རྒྱུར་བེད་སྤྱོད་བྱེད་ཀྱི་ཡོད་པ་རེད། དེ་ལྟར་ཡིན་པ་བཞིན་འདབ་པ་རྫོང་ཉི་སྟེན་གནམ་གྲུའི་ཐང་དེར་རྒྱ་ནག་གི་མཁའ་དམག་གིས་རྒྱ་ནག་རང་དུ་བཟོ་སྐྲུན་བྱས་པའི་J-20་རྟགས་ཅན་གྱི་མྱུལ་ཞིབ་དམག་འཐབ་གནམ་གྲུ་ཚོད་ལྟ་བྱས་ཡོད་པ་ཡོངས་གྲགས་ཡིན་ཞིང་། ཉམས་ཞིབ་པ་ཚོས་གནམ་ཐང་དེ་དང་དེའི་ཉེ་འཁོར་ས་ཁུལ་ཁག་ནི་ས་བབ་མཐོ་ཞིང་གྱེན་ཐུར་གཟར་བའི་རི་རྒྱུད་ས་ཁུལ་ཞིག་ཡིན་པ་བཅས་ཀྱིས་ས་བབ་ཀྱི་ཆགས་ཚུལ་གྱི་ཆ་ནས་དམག་དོན་གྱི་ཆེད་དུ་བེད་སྤྱོད་བྱེད་འོས་པ་ཞིག་དང་། ལྷག་པར་དུ་J-20་རྟགས་ཅན་ལ་སོགས་པའི་དམག་དོན་གནམ་གྲུའི་རིགས་ཚོད་ལྟ་བྱ་ཡུལ་འཚམ་ཤོས་ཤིག་ཀྱང་རེད་ཅེས་དང་། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་མི་རི་ཀའི་མཁའ་དམག་གིས་ཀྱང་F-21་རེབ་ཊར་རྟགས་ཅན་གྱི་དམག་དོན་གནམ་གྲུ་ཁག་ཨ་ལ་སི་ཀ་ལ་ཚོད་ལྟ་བྱེད་ཀྱི་ཡོད་རེད་ཅེས་བརྗོད་ཀྱི་ཡོད་པ་རེད། ད་རིང་Asia Times་ཚགས་པར་གྱིས་གནས་ཚུལ་སྤེལ་གསལ་ལྟར་ན། གོང་ཞུས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདབ་པ་རྫོང་དུ་ཡོད་པའི་གནམ་ཐང་དེ་ནི། རྒྱ་གར་གྱི་Bay of Bengal་རྒྱ་མཚོའི་བྱང་ཤར་དུ་རྒྱང་ཐག་ཀི་ལོ་མི་ཊར་1000་ཙམ་གྱི་སར་ཡོད་པས། རྒྱང་ཁད་དེ་ཙམ་མི་རིང་བའི་ཐོག་ལ་གནམ་ཐང་དེ་འཛམ་གླིང་གི་ཡང་སྟེང་ས་མཐོའི་བོད་ཀྱི་ས་ཁུལ་དུ་ཆགས་ཡོད་པར་བརྟེན་ནས། རྒྱ་གཞུང་གི་དམག་མིས་དེ་ནས་Bay of Bengal་རྒྱ་མཚོ་རྒྱུད་དུ་ཡོད་པའི་རྒྱ་གར་གྱི་དམག་དོན་རྟེན་གཞི་ཁག་གི་འགུལ་སྐྱོད་མཐའ་དག་ལ་མྱུལ་ཞིབ་བདེ་བླག་ངང་བྱེད་ཐུབ་པའི་ཁེ་ཕན་ཡོད་པ་རེད། ཧོང་ཀོང་ནང་ཡོད་པའི་དམག་དོན་དབྱེ་ཞིབ་པ་ལུང་ཀུའང་ལང་གིས། རྒྱ་ནག་གི་བཅིངས་འགྲོལ་དམག་མིས་གནམ་ཐང་དེར་རྒྱང་རིང་སྙོབ་ཐུབ་པའི་སྔོན་བརྡ་འབྱོར་བྱེད་ཀྱི་འཕྲུལ་ཆས་རེ་ཌར་ཡང་བཙུགས་ཡོད་སྲིད་པ་མ་ཟད། དགྲ་ཕྱོགས་ཀྱི་མེ་ཤུགས་འཕུར་མདེལ་གྱི་གཏོར་རྒོལ་འགོག་བྱེད་ཀྱི་གོ་ཆ་ཡང་གྲབས་གཤོམ་བྱས་ཡོད་སྲིད་པ་ཞིག་རེད་ཅེས་བརྗོད་འདུག། དེ་འདྲའི་ས་ཆའི་ཆགས་བབ་ཀྱི་ཁེ་ཕན་གྱི་ཐོག་ནས། རྒྱ་ནག་གི་དམག་མིས་གནམ་ཐང་དེ་ཐོག་ནས་Bay of Bengal་རྒྱ་མཚོ་ཁུལ་དུ་ཡོད་པའི་ཨ་མི་རི་ཀའི་རྡུལ་ཕྲན་གྱི་ནུས་ཤུགས་ལ་བརྟེན་པའི་མཚོ་འོག་དམག་གྲུ་དང་། རྒྱ་གར་གཞུང་གིས་དེ་གར་མཚོ་འོག་དམག་གྲུའི་རྟེན་གཞི་འཛུགས་སྐྲུན་བྱེད་བཞིན་པ་དེ་ཚོར་མྱུལ་ཞིབ་ནན་པོ་བྱེད་ཀྱི་ཡོད་པ་ནི་བརྗོད་མི་དགོས་པ་ཞིག་རེད་ཅེས་གོང་ཞུས་ཚགས་པར་གྱི་ཐོག་བཀོད་པའི་གནས་ཚུལ་དེ་ནང་འགྲེལ་བརྗོད་བྱས་ཡོད་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གིས་ཨ་རི་གཙོས་པའི་རྒྱལ་ཁབ་གཞན་གྱི་གནམ་གྲུའི་ལས་ཁང་དང་། ཚོང་ལས། ཁེ་ལས་ཚོང་སྡེ་ཁག་ཅིག་ལ་སོ་སོའི་ཆབ་སྲིད་ཀྱི་འགྲོ་ལུགས་ལྟར་དྲིལ་བསྒྲགས་ཡིག་ཆར་འགྱུར་བ་གཏོང་དགོས་པའི་བཙན་བཀའ་བཏང་བར་ཨ་མི་རི་ཀས་ངོས་ལེན་མེད་པའི་ཚ་ལན་གནང་བ་དེར་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་གནམ་གྲུའི་ལས་ཁང་དང་། དེ་བཞིན་ཨ་རིའི་ཆབ་འབངས་ཡུལ་མི་ཚོར་ཧོང་ཀོང་དང་ཐའེ་ཝན། མེ་ཁོ་སོགས་ཀྱི་མིང་ཚིག་བེད་སྤྱོད་གཏོང་ཕྱོགས་ལ་བཙན་བཀའ་བཏང་བ་དེ་ནི་དབང་ཤེད་ཆེ་བའི་སྒེར་གཅོད་པའི་ཆབ་སྲིད་དྲིལ་བསྒྲགས་གཏོང་ལུགས་ཤིག་ཡིན་ལུགས་བརྗོད་དེ། གནད་དོན་དེ་རིགས་ལ་གདོང་ལེན་བྱེད་དགོས་པའི་གཏམ་བཤད་གནང་བ་དེར་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། དེ་ཡང་ཟླ་བ་སྔོན་མའམ་སྤྱི་ཟླ་4་པའི་ནང་ལ། རྒྱ་ནག་གི་ཞི་བའི་ལས་དོན་མཁའ་འགྲུལ་ལས་ཁང་གིས་ ཨ་མི་རི་ཀའི་གནམ་གྲུའི་ལས་ཁང་ཨ་མེ་རི་ཁན་དང་United Airline གཉིས་ཐེ་བའི་ཨ་མི་རི་ཀ་དང་ཕྱིའི་རྒྱལ་ཁབ་གཞན་གྱི་གནམ་གྲུའི་ཁེ་ལས་ཚོང་སྡེ་གྲངས་36ལ་བརྡ་ཁྱབ་ཡི་གེ་ཞིག་ཆེད་རྫོང་བྱས་ཏེ། དེའི་ནང་ཚོང་སྡེ་དེ་དག་གིས་སོ་སོའི་དྲ་རྒྱའི་ཐོག་གི་གནས་ཚུལ་བཀོད་པའི་ནང་དང་། དེ་བཞིན་ཚོང་ལས་དང་འབྲེལ་བའི་ཁྱབ་བསྒྲགས་ཀྱི་ཡི་གེ་ཚང་མའི་ནང་ལ། ཐའེ་ཝན་དང་ཧོང་ཀོང་། མ་ཀའོ་བཅས་ལ། རྒྱ་ནག་གི་ས་གནས་ཐའེ་ཝན་དང་ཧོང་ཀོང་མ་ཀའོ་ཟེར་བཀོད་པ་ལས། ཐའེ་ཝན་དང་ཧོང་ཀོང་མ་ཀའོ་བཅས་རྒྱལ་ཁབ་ཟུར་དུ་ཡིན་པའི་བཟོ་ལྟ་སྟོན་ན་འགྲིག་གི་མ་རེད་ཅེས་གསལ་བ་མ་ཟད། ཚོང་སྡེ་དེ་དག་ལ་ཁོང་ཚོས་སྤྱི་ཟླ་4པའི་ཚེས་25ནས་ཉིན་གྲངས་30འི་ནང་ཚུན་དུ་གོང་ཞུས་ཀྱི་མིང་ཚིག་དེ་དག་ལ་རྒྱ་ནག་གི་མཛུབ་སྟོན་ལྟར་འགྱུར་བ་མ་བཏང་བ་ཡིན་ཚེ་ཉེས་ཆད་ཀྱང་འགེལ་རྒྱུ་ཡིན་པའི་གནས་ཚུལ་གསལ་ཡོད་པ་རེད། དེ་འདྲའི་ཆ་ནས་འདས་པའི་གཟའ་སྤེན་པའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གི་གསར་འགོད་དྲུང་ཆེ་སེ་ར་ཧ་ཀ་བི་སན་ཌར་སི་ཡིས། རྒྱ་ནག་གིས་གནམ་གྲུའི་ལས་ཁང་ཁག་ལ་དབང་ཤེད་ཀྱིས་དགོས་འདུན་བཀོད་ཁྱབ་བཏང་བའི་གནས་ཚུལ་ཐོག་ལ་ལན་འདེབས་ཀྱི་གསལ་བསྒྲགས་སྤེལ་བའི་ནང་། བྱེད་ལུགས་དེ་ནི་རྒྱ་ནག་གིས་ཧ་ཅང་དབང་ཤུགས་རང་བཞིན་གྱི་ཁུངས་ལུང་མེད་པའི་བཀོད་གཏམ་ཞིག་རེད་ལ། ཡང་དེ་ནི་རྒྱ་ནག་དམར་ཤོག་ཚོགས་པའི་གཞུང་གིས་སོ་སོའི་ཆབ་སྲིད་ཀྱི་ལྟ་བ་ཁག་ཨ་མི་རི་ཀའི་ཆབ་འབངས་ཡུལ་མི་དང་སྒེར་གྱི་ཁེ་ལས་ཚོང་སྡེ་ཁག་ལ་ཁྱབ་སྤེལ་ཇེ་ཆེར་གཏོང་བའི་འགྱུར་འགྲོས་ཀྱི་ཆ་ཤས་ཤིག་ཀྱང་རེད། སྲིད་འཛིན་ཌོ་ནལ་ཁྲམ་ནི་ཆབ་སྲིད་ཀྱི་དགོས་མཁོ་དང་མཉམ་པའི་གཏམ་བཤད་དང་བྱ་སྤྱོད་སྤེལ་མཁན་ལ་གདོང་ལེན་བྱེད་རྒྱུར་ཆོད་སེམས་བཟུང་མཁན་ཞིག་ཡིན་པའི་ཆ་ནས་ཁོང་སྲིད་འཛིན་ལ་འོས་འདེམས་བྱུང་ཡོད་པ་ལྟར། ཁོང་གིས་ཨ་མི་རི་ཀའི་མི་དམངས་དང་ཚོང་སྡེ་ཁག་ལ་དེ་འདྲའི་ཆབ་སྲིད་ཀྱི་ཀུན་ལས་གནང་སྟེ་དབང་ཤེད་ཀྱི་བཙན་བཀའ་བཏང་བ་ལ་གདོང་ལེན་གནང་གི་རེད་ཅེས་དང་། རྒྱ་ནག་གིས་ཨ་མི་རི་ཀའི་གནམ་གྲུའི་ལས་ཁང་ཁག་དང་ཨ་རིའི་ཆབ་འབངས་ཡུལ་མིར་དབང་ཡོད་དང་སྡིགས་སྐུལ་བྱེད་རྒྱུ་དེ་ཚོ་མཚམས་འཇོག་བྱེད་རོགས་ཅེས་སྐུལ་མ་བྱེད་ཀྱི་ཡོད་ཅེས་གསལ་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གིས་གནམ་གྲུའི་ཁེ་ལས་ཚོང་སྡེར་གོང་ཞུས་ལྟར་གྱི་འགྱུར་བ་གཏོང་དགོས་པའི་བཙན་བཀའ་བཏང་བ་ཁག་ཅིག་ལ་གྲུབ་འབྲས་ཀྱང་ཐོན་ཡོད་པ། དཔེར་ན། ཨོ་སི་ཀྲེ་ལི་ཡའི་ཁཱན་ཏཱས་གནམ་གྲུའི་ལས་ཁང་གིས་སོ་སོའི་དྲ་རྒྱའི་ཐོག་དེ་སྔ་ཐའེ་ཝན་ལ་རྒྱལ་ཁབ་ཀྱི་མིང་གཞུང་ཁོངས་སུ་བཅུག་ནས་ཡོད་ན་ཡང་། དེ་ནས་ཕྱིར་འཐེན་བྱས་ཡོད་པ་དང་། ཡང་ད་རེས་ཀྱང་རྒྱ་ནག་གིས་ཉེན་བརྡ་བཏང་བའི་གནམ་གྲུའི་ཁེ་ལས་ཚོང་སྡེའི་གྲས་ལ་ཁཱན་ཏཱས་ཡང་བསྐྱར་ཚུད་འདུག་པས། ཁེ་ལས་དེའི་མགྲིན་ཚབ་པ་ཞིག་གིས་ཁ་སང་སྔ་དྲོ་ཨོ་སི་ཀྲེ་ལི་ཡའི་གསར་འགྱུར་ལས་ཁང་ལ་བརྗོད་ཡག་ལ། ཁེ་ལས་དེ་ཡིས་རྒྱ་ནག་ནས་འབྱོར་བའི་བཀོད་ཁྱབ་ཐོག་ལ་བསྐྱར་ཞིབ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཡང་ད་ལོའི་སྤྱི་ཟླ་དང་པོའི་ནང་ཁཱན་ཏཱས་གནམ་གྲུའི་ལས་ཁང་གིས་རྒྱ་ནག་གི་གནོན་ཤུགས་འོག་ལ་ཁོ་ཚོས་ཐའེ་ཝན་དང་ཧོང་ཀོང་ལ་སོ་སོའི་དྲ་རྒྱའི་ནང་ལ་རྒྱལ་ཁབ་ལ་ངོས་འཛིན་བྱས་པ་ལྟར་གསལ་བ་དེ་ནི་ནོར་འཁྲུལ་བྱུང་བཞག་ཞེས་ངོས་ལེན་བྱས་ཡོད་པ་རེད། དེ་ལྟར་ཡིན་ན་ཡང་གཟའ་མིག་དམར་ཉིན་གནམ་གྲུའི་ཁེ་ལས་ཚོང་སྡེ་དེ་དྲ་རྒྱའི་ཐོག་ཐའེ་ཝན་ལ་གྲོང་ཁྱེར་ཐའེ་ཝན་ཟེར་བཀོད་པ་ལས་རྒྱ་ནག་ཟེར་བཀོད་མེད་པ་ཞིག་མཐོང་རྒྱུ་ཡོད་པ་རེད། དེའི་བར་ན་རྒྱ་ནག་གིས་ཁོ་ཚོས་ཡི་གེ་བཏང་བའི་གནམ་གྲུའི་ཁེ་ལས་ཚོང་སྡེ་དེ་དག་གིས་སོ་སོའི་དྲ་རྒྱ་དང་དེ་བཞིན་དྲིལ་བསྒྲགས་ཀྱི་ཡིག་ཆ་ཁག་གི་ནང་ལ་ཐའེ་ཝན་དང་ཧོང་ཀོང་མ་ཁའོ་བཅས་ལ་རྒྱལ་ཁབ་ཟུར་དུ་ཡིན་པའི་བཟོ་ལྟ་མེད་པར་དེ་དག་རྒྱ་ནག་གི་ལྡོག་ཐབས་མེད་པའི་ཆ་ཤས་སུ་ངོས་འཛིན་མ་བྱས་པ་ཡིན་ན། ཁེ་ལས་ཚོང་སྡེ་དེ་དག་ལ་རྒྱ་ནག་གིས་ཚབས་ཆེའི་ཡིད་ཆེས་གདེང་འཇོག་མེད་པའི་ཚོང་སྡེར་ངོས་འཛིན་བྱེད་ཀྱི་ཡིན་ལུགས་བརྗོད་ཡོད་པ་རེད། རྒྱ་ནག་གིས་ཕྱི་རྒྱལ་གྱི་ཁེ་ལས་ཚོང་སྡེར་སོ་སོའི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་གཞིར་བཟུང་གིས་ལས་དོན་བྱེད་དགོས་པའི་བཙན་བཀའ་བཏང་བ་ནི་ད་རེས་དང་པོ་མིན་པ་རེད། ད་ལོའི་འགོ་སྟོད་དུ་རྒྱལ་སྤྱིའི་མེ་རི་ཡ་མགྲོན་ཁང་གི་དྲ་རྒྱའི་ཐོག་བོད་ལ་རྒྱལ་ཁབ་ཟུར་དུ་ཡིན་པ་བཏོན་ཡོད་པའི་ཐོག་ལ་རྒྱ་ནག་གིས་ངོ་རྒོལ་དང་གནོན་ཤུགས་ཇེ་ཆེ་སྤྲད་དེ་དེར་འགྱུར་བ་གཏོང་དུ་བཅུག་པ་ལྟར་ཡིན་པ་རེད། འདི་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཧྥི་ལི་ཕིན་གྱི་སྲིད་འཛིན་དུ་ཏཱ་ཏེ་ཡིས་ཡུལ་དེའི་སྲིད་དབང་བཟུང་བའི་རྗེས། ཧྥི་ལི་ཕིན་གྱིས་རྒྱ་ནག་དང་ར་ཤི་ཡའི་རྒྱལ་ཁབ་གཉིས་དང་འབྲེལ་ལམ་ཉེ་རུ་གཏོང་རྒྱུ་དང་། དེ་བཞིན་ཧྥི་ལི་ཕིན་གྱི་ནང་འགྲེམས་འཇོག་བྱས་པའི་ཨ་མི་རི་ཀའི་དམག་དཔུང་ཉུང་དུ་གཏོང་རྒྱུ་བཅས་ཀྱི་ཁས་ལེན་བྱས་པ་ནས་བཟུང་། ཁ་སང་རེས་གཟའ་ཟླ་བའི་ཉིན། ཨ་མི་རི་ཀ་དང་ཧྥི་ལི་ཕིན་གྱི་དཔུང་དམག་ཟུང་འབྲེལ་གྱི་ཐོག་ནས་དམག་སྦྱོང་ཆེ་ཤོས་དེ་བྱས་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། བྷ་ལི་ཁ་ཏན་བརྗོད་པའི་ཕི་ལི་ཕིན་སི་དང་ཨ་མི་རི་ཀའི་དམག་མིའི་དབར་གྱི་ལོ་རེའི་དམག་སྦྱོང་དེ་རྒྱལ་ས་མ་ནི་ལ་ནང་ཡོད་པའི་ཕི་ལི་ཕིན་སི་གི་དམག་སྒར་ལྟེ་བ་དེར་རེས་གཟའ་ཟླ་བའི་ཉིན་སྒོ་འབྱེད་བྱས་ཡོད་པ་དང་། དེའི་ནང་ཨ་མི་རི་ཀ་དང་ཕི་ལི་ཕིན་སི་གི་དམག་མི་གྲངས་8000་ཙམ་ཡོད་པ་མ་ཟད། ཉི་ཧོང་དང་ཨོ་སི་ཀྲི་ལི་ཡ་ནས་ཡིན་པའི་ཟུར་བཀོལ་དཔུང་སྡེ་ཉུང་ཉུང་ཞིག་ཡོད་པ་རེད་འདུག། སྒོ་འབྱེད་མཛད་སྒོ་སྐབས་ཨ་མི་རི་ཀ་དང་ཕི་ལི་ཕིན་སི་གི་གཞུང་འབྲེལ་དཔོན་རིགས་ཚོས་ཨ་མི་རི་ཀ་དང་དེ་སྔ་ལྷོ་ཤར་ཨེ་ཤི་ཡའི་མི་སེར་སྤེལ་ཡུལ་བར་དུས་ཡུན་རིང་པོ་ཆིངས་ཡིག་གི་འབྲེལ་ལམ་ཡོད་པ་དེར་བསྔགས་བརྗོད་གནང་བ་དང་། དེ་རྗེས་གདུང་སེམས་མཉམ་སྐྱེད་གསལ་སྟོན་བྱ་རྒྱུར་ཕྱག་བཏང་རེས་གནང་ཡོད་པ་རེད་འདུག། དེ་ཡང་སྲིད་འཛིན་དུ་ཐར་ཏེ་སྲིད་དབང་ཐོག་ཕེབས་པ་དང་། རྒྱ་ནག་དང་ར་ཤི་ཡའི་མཉམ་འབྲེལ་ལམ་ཐག་ཉེ་རུ་གཏོང་རྒྱུའི་ཐབས་ཤེས་གནང་བའི་སྐབས། ཡུལ་ནང་ཡོད་པའི་ཨ་མི་རི་ཀའི་དཔུང་དམག་འགྲེམས་འཇོག་ཉུང་དུ་གཏོང་རྒྱུའི་ཁས་ལེན་དམ་བཅའ་གནང་བ་ནས་བཟུང་། ཁ་སང་གཟའ་ཟླ་བའི་ཉིན་ཨ་མི་རི་ཀ་དང་ཕི་ལི་ཕིན་སི་དཔུང་ཤུགས་ཀྱིས་ཁོང་ཚོའི་དམག་སྦྱོང་ཆེ་ཤོས་དེ་བྱས་ཡོད་པ་རེད་འདུག། སྐབས་དེར་ཨ་མི་རི་ཀའི་ཕི་ལི་ཕིན་སི་ནང་གཞུང་ཚབ་ཆེན་མོ་སུང་ཁིམ་ཡིས། དམག་སྦྱོང་དེ་ནི་རྒྱལ་ཁབ་གཉིས་བར་འབྲེལ་ལམ་ཧ་ཅང་ཡག་པོ་ཡོད་པ་རྣམ་པ་མང་པོ་ཡོད་པའི་ནང་ནས་གཅིག་ཙམ་ཡིན་པ་དང་། དམག་སྦྱོང་དེ་ཡིས་ཞི་བདེ་དང་བདེ་འཇགས་བརྟན་ལྷིང་གི་མངའ་ཁུལ་ཆེད་རྒྱལ་ཁབ་གཉིས་བར་འབྲེལ་ལམ་གཏིང་ཟབ་དང་ཡུན་གནས་མུ་མཐུད་གནས་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཕྱི་ལོ་2016་ལོར་སྲིད་དབང་ཐོག་ཕེབས་པ་ནས་བཟུང་སྲིད་འཛིན་དུ་ཐར་ཏེ་ཡིས་ཡུལ་གྱི་ལྷོ་ཕྱོགས་ས་ཁུལ་ནང་འཇིགས་སྐུལ་དྲག་སྤྱོད་རིང་ལུགས་པར་ཕར་རྒོལ་གྱི་ལས་དོན་ཆེད་སྦྱོང་བརྡར་ལས་གཞིའི་ནང་ཐེ་གཏོགས་ཡོད་པའི་ཨ་མི་རི་ཀའི་དམག་དཔུང་ཉུང་དུ་གཏོང་རྒྱུའི་ཁས་ལེན་དམ་བཅའ་གནང་བ་མ་ཟད། ཨ་མི་རི་ཀའི་དཔུང་ཤུགས་དང་ལོ་ལྟར་བྱས་པའི་དམག་སྦྱོང་དེ་མཇུག་སྒྲིལ་བྱ་རྒྱུའི་སྡིགས་སྐུལ་ཡང་བྱས་ཡོད་པ་རེད། ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་ཀྱི་སྲིད་བྱུས་ལ་ད་ལྟའི་སྐྱོན་བརྗོད་ཀྱི་དགོངས་ཚུལ་ཡོད་པའི་འགྱུར་སླ་བའི་ཕི་ལི་ཕིན་སི་གི་སྲིད་འཛིན་དུ་ཐར་ཏེ་ཡིས་ཡུལ་གྱི་སྲིད་འཛིན་གོང་མའི་སྐབས་ལྷོ་རྒྱ་ནག་རྒྱ་མཚོའི་ནང་མངའ་ཁོངས་ཀྱི་རྩོད་རྙོག་དུས་ཡུན་རིང་པོ་དང་མི་མཐུན་པའི་གནས་ཚུལ་བྱུང་བའི་རྒྱ་ནག་དང་འབྲེལ་ལམ་བསྐྱར་གསོ་བྱ་རྒྱུའི་ཐབས་ཤེས་གནང་ཡོད་པ་རེད། སྐུ་ཞབས་དུ་ཐར་ཏེ་ཡིས་ཨ་མི་རི་ཀར་འཁོན་སེམས་དེས་ཁྲིམས་འགལ་གྱི་དུག་རྫས་ཉལ་ཐག་ཚོང་འགྲེམས་བྱེད་མི་ཚོའི་ཐོག་ཧ་ཅང་གདུག་རྩུབ་ཆེ་བའི་ལས་འགུལ་སྤེལ་བ་དེར་ཨ་མི་རི་ཀའི་གཞུང་གིས་སྐྱོན་བརྗོད་བྱས་པ་དེའི་རྐྱེན་སློང་བྱས་པ་ཞིག་ཡིན་པ་དང་། འོན་ཀྱང་ཁོང་གི་སྐྱོན་བརྗོད་དེ་སྲིད་འཛིན་ཌོ་ནལ་ཊམ་འོག་ཞི་འཇམ་དུ་ཕྱིན་ཡོད་པ་མ་ཟད། སྔ་ལོ་སྲིད་འཛིན་རྣམ་གཉིས་བར་ཞལ་པར་བརྒྱུད་བཀའ་མོལ་གང་གནང་བ་ཡིག་ཐོག་ཡིག་ཆ་ཕི་ལི་ཕིན་སི་གི་གསང་བ་ཕྱི་གྱར་བྱུང་བ་དེའི་ནང་། སྐུ་ཞབས་དུ་ཐར་ཏེ་ཡིས་དུག་རྫས་ཉལ་ཐག་མེད་པར་བཟོ་རྒྱུའི་འབད་བརྩོན་ལས་གཞི་ཁག་ལ་སྐུ་ཞབས་ཌོ་ནལ་ཊམ་ཡིས་བསྔགས་བརྗོད་གནང་ཡོད་པ་རེད་འདུག། སྲིད་འཛིན་རོ་ཏྲི་ཀོ་དུ་ཐར་ཏེའི་འོག་ལོ་འདིའི་ཕི་ལི་ཕིན་སི་དང་ཨ་མི་རི་ཀའི་དམག་སྦྱོང་དེ་གཞི་རྒྱ་ཆེ་ཤོས་ཡིན་པ་དེ་རྒྱ་ནག་ལ་དམིགས་པ་ཞིག་མིན་པ་ཕི་ལི་ཕིན་སི་གི་དཔོན་རིགས་ཚོས་ནན་བརྗོད་གནང་བ་དང་ཆབས་ཅིག། དེ་ནི་གྲོང་ཁྱེར་ནང་འཇིགས་སྐུལ་དྲག་སྤྱོད་རིང་ལུགས་དང་འབྱུང་བའི་གོད་ཆག། གཞན་ཡང་མིས་བཟོས་པའི་དཀའ་ཉེན་གྱི་ཉེན་ཁ་གདོང་ལེན་བྱ་རྒྱུར་དམིགས་པ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཡུལ་གཉིས་ཀྱི་དམག་སྦྱོང་ནང་ཕི་ལི་ཕིན་སི་གི་དཔུང་སྡེ་སྣེ་ཁྲིད་གནང་མཁན་སྐམ་མཚོ་གཉིས་གཅོད་ཀྱི་དམག་དཔོན་Lieutenant General Emmanuel Salamat ཡིས། མ་ལ་ཝི་དང་འདྲ་བའི་འདས་པའི་དམག་འཁྲུག་ནས་དཀའ་ངལ་ཆེན་པོའི་ཉམས་མྱོང་ཐོབ་སོན་བྱུང་བ་དེ་ནས་ང་ཚོའི་དཔུང་ཤུགས་ཚོས་སློབ་སྦྱོང་བྱེད་དགོས་ཡོད་པ་དང་། མ་འོངས་པའི་དུས་སུ་ཡོང་རྒྱུའི་གནས་ཚུལ་དེ་ཚོ་ནུས་ལྡན་གྱིས་འཐབ་རྒོལ་བྱེད་ཐུབ་རྒྱུར་ང་ཚོས་ཕན་ཚུན་རོགས་པ་བྱ་འདོད་ཡོད་ཅེས་ཨ་མི་རི་ཀ་དང་ཕི་ལི་ཕིན་སི་ནས་དམག་སྦྱོང་སྐབས་ཕི་ལི་ཕིན་སི་གི་དཔུང་དམག་སྣེ་ཁྲིད་གནང་མཁན་དམག་དཔོན་Lieutenant General Emmanuel Salamat ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། སྔ་ལོ་ཕྱི་ཟླ་5་པའི་ཚེས་23་ཉིན་ཕི་ལི་ཕིན་སི་གི་དྲག་སྤྱོད་པ་དང་མཐུན་ཕྱོགས་ཕྱི་མི་འཐབ་རྒོལ་བ་བརྒྱ་ཕྲག་མང་པོས་ཚོང་ལས་ལྟེ་གནས་ཀྱི་རྫོང་དང་མ་ར་ཝིའི་མཚོའི་འགྲམ་ཡོད་པའི་གཏན་སྡོད་ས་ཁུལ་བཙན་བཟུང་བྱས་རྐྱེན། ཁང་ཆེན་དང་སྡོད་ཁང་མང་པོ་བཙན་བཟུང་བྱས་པ་མ་ཟད། བཅའ་སྡོད་པ་སྟོང་ཕྲག་མང་པོ་བདེ་འཇགས་ཆེད་ས་ཁུལ་ནས་བྲོས་བྱོལ་དུ་འགྲོ་དགོས་བཟོས་ཡོད་པ་རེད། གྲོང་ཁྱེར་ས་ཁུལ་ནང་དམག་འཁྲུག་བྱ་རྒྱུ་ཉུང་འཕྲི་མེད་པའི་རྒྱུ་མཚན་ལ་བརྟེན་ནས་འགོ་སྟོད་ཁག་པོ་བྱུང་མིན་ལ་མ་ལྟོས་པར། ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡའི་དོགས་ཟོན་བྱ་རའི་གནམ་གྲུའི་རོགས་རམ་ལ་བརྟེན་ནས་ཟླ་བ་5འི་རྗེས་མཁའ་ཐོག་ནས་རྒོལ་རྡུང་དང་མེ་སྒྱོགས་འཕེན་པ། དེ་བཞིན་ས་ཐོག་རྒོལ་འཛིང་བྱས་པའི་མཐར་ཕི་ལི་ཕིན་སི་དཔུང་དམག་གིས་གྱེན་ལོག་ལས་འགུལ་དེ་མེད་པ་བཟོས་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉེ་དུས་ཟླ་བ་སྔོན་མའི་ཚེས་27་གྱི་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམས་ཀྱིས། ཡུལ་གྲུ་དེ་གཉིས་ཀྱི་ས་མཚམས་ཀྱི་གྲོང་གསེབ་པན་མུན་ཇོམ་ནང་ཆེས་མཐོའི་ལྷན་འཛོམས་གནང་བའི་སྐབས། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་རྒྱལ་ཁབ་གཉིས་ལས་གྲུབ་པའི་ཕྱི་གླིང་གི་དཔལ་འབྱོར་འཛུགས་སྐྲུན་ཇི་ལྟར་བྱེད་དགོས་མིན་གྱི་སྐོར་ལས་འཆར་ཞིག་གནང་ཡོད་པ་བཅས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། ཉེ་དུས་ཟླ་བ་སྔོན་མའི་ཚེས་27་ཀྱི་ཉིན། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་ཡུལ་གྲུ་དེ་གཉིས་ཀྱི་ས་མཚམས་ཀྱི་གྲོང་གསེབ་པན་མུན་ཇུང་གི་ནང་ལ། མུན་ཇཱ་ཨིན་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་རྒྱལ་ཁབ་དེ་གཉིས་ལས་གྲུབ་པའི་ཕྱེད་གླིང་གི་ནོར་སྲིད་དཔལ་འབྱོར་འཛུགས་སྐྲུན་ཇི་ལྟར་བྱེད་དགོས་མིན་གྱི་སྐོར་ལ་ལས་འཆར་ཞིག་གནས་འཕྲིན་དྲ་རྒྱའི་ལས་འཆར་འཇོག་སྣོད་USB Drive ཟེར་བ་ཞིག་གི་ནང་ལ་བཅུག་སྟེ་ཕུལ་ཡོད་འདུག། དཔལ་འབྱོར་གྱི་འཛུགས་སྐྲུན་ལས་འཆར་དེའི་ནང་ལ་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་རྒྱ་ནག་དང་ར་ཤི་ཡ་གཉིས་དང་མཉམ་དུ་དཔལ་འབྱོར་གྱི་བརྒྱུད་ལམ་གསར་པ་ཁག་ཅིག་འཛུགས་སྐྲུན་བྱེད་རྒྱུའི་དགོངས་འཆར་བཏོན་གནང་ཡོད་པ་དང་། ལས་འཆར་དང་པོ་དེའི་ཁོངས་སུ་རྒྱལ་ཁབ་གཉིས་ཀྱིས་ཀོ་རི་ཡ་ཕྱེད་གླིང་གི་ནུབ་རྒྱུད་ནས་རྒྱ་ནག་འབྲེལ་མཐུད་བྱེད་པའི་བརྒྱུད་ལམ་གཅིག་དང་། གཉིས་པ་དེ་བྱང་ཀོ་རི་ཡའི་བརྒྱུད་ནས་ར་ཤི་ཡ་ནང་ལ་བརྒྱུད་ལམ་གཞན་ཞིག་དང་། བརྒྱུད་ལམ་གསུམ་པ་དེ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ཡུལ་སྐོར་སྤྲོ་འཆམ་རྒྱ་སྐྱེད་བྱ་རྒྱུ་སོགས་ཀྱི་ཆེད་དུ་རྒྱལ་ཁབ་གཉིས་ཀྱི་དབར་ད་ལྟའི་བརྒྱུད་ལམ་རྒྱ་སྐྱེད་བྱ་རྒྱུ་བཅས་ཡོད་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱི་དཔོན་རིགས་ཚོས་ལས་འཆར་དེའི་ནང་དོན་ཞིབ་ཕྲ་གསལ་བསྒྲགས་བྱ་རྒྱུར་མོས་མཐུན་བྱེད་ཀྱི་མེད་རུང་། ཡིན་ན་ཡང་ལྷོ་བྱང་ཀོ་རི་ཡའི་ཕྱི་འབྲེལ་འཐབ་ཇུས་ཀྱི་མི་སྣ་གཞན་ཞིག་གིས་གསུང་ཡ་བྱས་པ་ཡིན་ན། སྲིད་འཛིན་མུན་གྱི་དགོངས་འཆར་དེ་ཚོའི་ཁོངས་སུ་ཁོང་སྔ་ལོ་འཇར་མ་ནི་རྒྱལ་ས་འབར་ལིན་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་སུ་ཁོང་གིས་བྱང་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་རྒྱ་སྐྱེད་གནང་ཕྱོགས་ཀྱི་སྐོར་ལ་གསུངས་པའི་དགོངས་འཆར་དེ་ཚོ་ཡོད་འདུག། སྲིད་འཛིན་མུན་མཆོག་གིས་སྔ་ལོ་སྲིད་འཛིན་གྱི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་གནང་བའི་སྐབས་ལ་ཁོང་གིས་ཀོ་རི་ཡ་ལྷོ་བྱང་གཉིས་གཅིག་གྱུར་ཟླ་སྒྲིལ་བྱ་རྒྱུར་དང་ཐོག་རྒྱལ་ཁབ་གཉིས་ཀྱིས་ནོར་སྲིད་དཔལ་འབྱོར་གྱི་མཉམ་འབྲེལ་ལས་འཆར་ཞིག་འགོ་འཛུགས་བྱེད་གལ་ཆེན་པོ་ཡོད་ལུགས་གསུངས་པ་དང་། སྲིད་འཛིན་མུན་གྱི་ཚོགས་པའི་ཁོངས་ནས་ཡིན་པའི་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་པཱག་བིའོང་སུང་མཆོག་གིས་གསུང་ཡ་བྱས་པ་ཡིན་ན། སྲིད་འཛིན་མུན་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ལྟེ་བ་ཀིམ་ཇོང་ཨུན་ལ་ཕུལ་བའི་དགོངས་འཆར་དེ་ནི། ཁོང་གིས་དེ་སྔོན་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྐབས་གནང་བའི་དགོངས་འཆར་དེ་ཚོ་ཡིན་འདུག། ཁྲིམས་བཟོ་བ་པཱག་གིས་སྲིད་འཛིན་མུན་གྱིས་དེ་སྔོན་འོས་བསྡུའི་དྲིལ་བསྒྲགས་ལས་འགུལ་གནང་བའི་སྐབས་ལ་ཁོང་གིས་ཀོ་རི་ཡ་ལྷོ་བྱང་གཉིས་གཅིག་གྱུར་ཟླ་སྒྲིལ་གཏང་རྒྱུར། དང་པོ། ཕྱེད་གླིང་དེའི་ཐོག་ལ་ནོར་སྲིད་དཔལ་འབྱོར་གྱི་བརྒྱུད་ལམ་གསར་པ་ཞིག་གསར་རྒྱག་གནང་རྒྱུ་དང་། བརྒྱུད་ལམ་གཅིག་གིས་ཀོ་རི་ཡ་གཉིས་ཀྱིས་རྒྱ་ནག་གི་བརྒྱུད་ནས་ཡུ་རོབ་འབྲེལ་མཐུད་བྱ་རྒྱུ་བཅས་ཡོད་འདུག། རྒྱ་ནག་གི་བརྒྱུད་ནས་ཡུ་རོབ་འབྲེལ་མཐུད་བྱ་རྒྱུའི་བརྒྱུད་ལམ་དེ་བཞིན། ཀོ་རི་ཡ་ཕྱེད་གླིང་གི་ལྷོ་ཕྱོགས་གྲོང་ཁྱེར་མོག་པོ་ནས་འགོ་བཙུགས་ཏེ། ལྷོ་ཀོ་རི་ཡའི་རྒྱལ་ས་སོལ་དང་བྱང་ཀོ་རི་ཡའི་རྒྱལ་ས་པྱོང་ཡོང་གཉིས་ཀྱི་བརྒྱུད་ནས་རྒྱ་ནག་གི་རྒྱལ་ས་པེ་ཅིང་བཅས་འབྲེལ་མཐུད་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཡོ་རོབ་དང་ཨ་ཧྥེ་རི་ཁའི་ཡུལ་ཁག་རྣམས་འབྲེལ་མཐུད་བྱ་རྒྱུ་སོགས་ཀྱི་ཆེད་དུ་དེང་སང་ཨེ་ཤི་ཡ་ནང་ཀམ་བོ་ཌི་ཡ་དང་པ་ཀི་སི་ཐན་སོགས་ཀྱི་བརྒྱུད་ནས་བརྒྱུད་ལམ་གསར་རྒྱག་བྱེད་ཀྱི་ཡོད་པའི་ཡུལ་དེས། ཀོ་རི་ཡའི་སྲིད་འཛིན་གྱི་དགོངས་འཆར་དེར་དགའ་མོས་ཆེན་པོའི་ཐོག་ནས་མོས་མཐུན་རྒྱབ་སྐྱོར་བྱེད་སྲིད་པ་ཞིག་ཡིན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བྱང་ཀོ་རི་ཡའི་དབང་འཛིན་པའི་ཞི་བདེའི་རྣམ་འགྱུར་དེར། རྒྱལ་སྤྱིའི་སྤྱི་ཚོགས་ནས་ཀོ་རི་ཡ་ཕྱེད་གླིང་ལ་ཞི་བདེའི་རེ་བ་ཞིག་བྱེད་བཞིན་པའི་སྐབས་དེར། པེ་ཅིང་སྲིད་གཞུང་གིས་ཐའེ་ཝན་གྱི་མཐའ་འཁོར་མཚོ་རྒྱུད་དང་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་འཁྲུག་གི་གྲ་སྒྲིག་ཞིག་བྱེད་བཞིན་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡའི་དབང་འཛིན་པས་ཞི་བདེའི་ཕྱོགས་ལ་བསྐྱོད་རྒྱུའི་རྣམ་འགྱུར་ཞིག་སྟོན་བཞིན་པ་དེར། རྒྱལ་སྤྱིའི་སྤྱི་ཚོགས་ནས་རེ་བ་ཆེན་པོ་ཞིག་བྱེད་བཞིན་པའི་སྐབས་འདིར། པེ་ཅིན་གྱིས་ཐའེ་ཝན་གྱི་མཐའ་འཁོར་གྱི་མཚོ་རྒྱུད་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་འཁྲུག་གི་གྲ་སྒྲིག་ཞིག་བྱེད་བཞིན་པའི་རྣམ་པ་དེར། རྒྱལ་སྤྱིའི་སྤྱི་ཚོགས་ནས་བློ་འཚབ་བྱེད་དགོས་པ་ཞིག་ཆགས་ཡོད་པ་རེད། སྔ་ས་ཞིག་ནས་པེ་ཅིན་གྱིས་དེའི་གོང་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ནས་ཡང་དུ་ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞི་ཡོད་པའི་མཚོ་ཐོག་ལ་མིས་བཟོས་གླིང་ཕྲན་བཟོས་ནས་དམག་དོན་རྟེན་གཞི་བཟོ་རྒྱུ་མིན་པའི་ཁས་ལེན་ཡང་ཡང་བྱས་ན་ཡང་། ཡིན་ནའི་ད་ལྟ་དེར་དམག་དོན་གྱི་འཛུགས་སྐྲུན་བྱས་ནས་དམག་དོན་སྒྲིག་ཆས་བཙུགས་ཡོད་པས། དེ་རྗེས་ཁོང་ཚོའི་སྐད་ཆར་འགྱུར་བ་བཏང་ནས། རྒྱ་ནག་ལ་དེ་འདྲ་བྱེད་རྒྱུའི་དབང་ཆ་ཡོད་པའི་གསལ་སྟོན་བྱེད་ཀྱི་ཡོད་པ་རེད། ཟླ་བ་5་པའི་ཚེས་7་རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་མནའ་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་བཤད་པར། འདས་པའི་གཟའ་འཁོར་གཅིག་ནང་གི་ལྷོ་རྒྱ་ནག་རྒྱ་མཚོའི་དུས་བབ་གོང་འཕེལ་ཕྱོགས་སྒྲིག་བྱས་པའི་ནང་བཤད་དོན། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་བཟོས་པའི་མིས་བཟོས་གླིང་ཕྲན་ཐོག་མེ་ཤུགས་འཕུར་མདེལ་བཀོད་འཛུགས་བྱས་པ་དེའི་ཐད་གསལ་བཤད་བྱེད་རྒྱུ་ཁས་ལེན་བྱེད་ཀྱི་མེད་པ་དང་། ཡིན་ནའི་རྒྱ་ནག་གིས་བརྗོད་དོན། སོ་སོའི་མངའ་ཁོངས་ཐོག་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ཡང་རྒྱ་ནག་ལ་དབང་ཆ་ཡོད་པ་དང་། མེ་ཤུགས་འཕུར་མདེལ་དེ་དག་ནི་ཨ་མི་རི་ཀ་དང་གཞན་པའི་རྒྱལ་ཁབ་ཀྱི་མཚོ་དམག་གི་དམག་གྲུ་དང་གནམ་གྲུ་ཁུལ་དེར་འགྲུལ་བཞུད་དང་འཕུར་སྐྱོད་བྱས་པ་ཡིན་ན་དེར་རྒོལ་རྡུང་གཏོང་རྒྱུ་ཡིན་པ་བཤད་ཀྱི་ཡོད་པ་རེད། རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ཧྭ་ཁྲུན་ཡུས་ཀྱིས་རེས་གཟའ་པ་སངས་ཉིན་གསལ་སྟོན་བྱས་དོན། རྒྱ་ནག་གིས་རང་གི་ནན་ཧྲ་གླིང་ཕྲན་ཐོག་ཞི་བའི་འཛུགས་སྐྲུན་གྱི་ལས་འགུལ་སྤེལ་ཡས་དང་། དེའི་ནང་དགོས་ངེས་སྐབས་མངའ་ཁོངས་འགོག་སྲུང་གི་སྒྲིག་ཆས་གསར་འཛུགས་བྱས་ནས། རྒྱ་ནག་གི་བདག་དབང་དང་བདེ་འཇགས་སྲུང་སྐྱོབ་ལ་དེ་དག་དགོས་ངེས་ཤིག་ཡིན། དེ་ཡང་བདག་དབང་ཡོད་པའི་རྒྱལ་ཁབ་ལ་དེ་དག་ལོངས་སུ་སྤྱོད་དབང་ཡོད་པའི་ཁེ་དབང་ཞིག་རེད་ཞེས་བཤད་ནས། ཁོ་མོས་དམག་དོན་ཅན་འཛུགས་སྐྲུན་བྱེད་ཡ་ཁས་ལེན་བྱས་མེད་པ་མ་ཟད། ཨ་མི་རི་ཀར་ས་ཁུལ་དེ་བརྒྱུད་ལ་ཛ་དྲག་གི་དུས་བབ་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐྱོན་འཛུགས་བྱས་པ་དང་། ད་དུང་བཤད་དོན། ཨ་མི་རི་ཀས་དེའི་མཇུག་འབྲས་ལ་བསམ་གཞིག་བྱེད་དགོས་ཀྱི་རེད་ཞེས་བཤད་ཀྱི་ཡོད་པ་རེད། ཕ་རན་སིའི་སྲིད་འཛིན་མ་ཀ་ལུང་དང་ཨོ་སི་ཀྲི་ལི་ཡའི་སྲིད་བློན་ཐའུན་པུར་རྣམ་གཉིས་ནས་གཞི་རྩའི་གཏན་འཁེལ་བྱས་པའི་ལྷོ་རྒྱ་ནག་རྒྱ་མཚོའི་སྒྲིག་སྲོལ་ལ་བརྩི་སྲུང་བྱེད་དགོས་པའི་འབོད་སྐུལ་གནང་ནས་གསུངས་དོན། ས་ཁུལ་དེ་བརྒྱུད་ལ་པེ་ཅིང་གི་ཤུགས་རྐྱེན་ཉིན་རེ་བཞིན་ཤུགས་ཆེར་འགྲོ་བཞིན་པ་དེར་དོ་སྣང་ཆེན་པོ་གནང་གི་ཡོད་པའི་གསལ་སྟོན་གནང་བཞག་ཉེ་བའི་ལོའི་ནང་རྒྱ་ནག་གིས་ཡང་ནས་ཡང་དུ་ཐད་ཀར་དང་ཐད་ཀར་མིན་པའི་བྱ་ཐབས་ཀྱི་ཐོག་ནས་བཤད་དོན། རྒྱལ་སྤྱིའི་སྒྲིག་སྲོལ་འདི་རྒྱ་ནག་ལ་ཕན་ཐོགས་ཡོད་པ་ཞིག་ཡིན་ན་བརྩི་བཀུར་བྱེད་རྒྱུ་ཡིན། རྒྱ་ནག་ལ་ཕན་ཐོགས་མེད་པ་ཞིག་ཡིན་ན་བརྩི་བཀུར་བྱེད་ཀྱི་མ་རེད་ཞེས་བཤད་ཀྱི་ཡོད་པས། པེ་ཅིང་གིས་རྒྱལ་སྤྱིའི་སྒྲིག་སྲོལ་གྱི་གཏན་འཁེལ་ལ་འཛིན་པའི་རྣམ་འགྱུར་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་བློ་གཡེང་བྱེད་ཀྱི་ཡོད་པ་རེད། ཕ་རན་སིའི་སྲིད་འཛིན་མ་ཀ་ལུང་གིས་རེས་གཟའ་ལྷག་པའི་ཉིན་གསུངས་དོན། རྒྱ་ནག་འབུར་ཐོན་དེ་ནི་ཕྱོགས་ཚང་མར་ཡག་པོའི་གནས་ཚུལ་ཞིག་རེད། ཡིན་ནའི་ས་ཁུལ་དེའི་སྒྲིག་སྲོལ་སྲུང་སྐྱོབ་དང་གོང་འཕེལ། ལྷག་པར་དུ་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་གོང་འཕེལ་དེ་གལ་གནད་ཧ་ཅང་ཆེན་པོ་ཡིན་པ་དང་། ས་ཁུལ་དེར་ངེས་པར་དུ་དོ་མཉམ་དགོས་པ་དེ་ཡང་གལ་གནད་ཆེན་པོ་ཡིན་པའི་འགྲེལ་བརྗོད་གནང་བཞག་ཨོ་སི་ཀྲི་ལི་ཡའི་སྲིད་བློན་ཐའུན་པུར་གྱིས་གསུངས་དོན། རྒྱ་ནག་ནི་ང་ཚོ་འདི་གའི་ས་ཁུལ་གྱི་སྒྲིག་སྲོལ་རྨང་གཞི་བྱས་པ་དེར་བརྟེན་ནས་དཔལ་འབྱོར་ཐོག་འབུར་ཐོན་བྱུང་ཡོད་པ་དང་། ང་ཚོས་རྒྱ་ནག་གི་གོང་འཕེལ་གྱིས་འཁྱེར་ཡོང་བའི་ཕན་ཡོད་མཐའ་དག་ལ་དགའ་བསུ་བྱེད་ཀྱི་ཡོད། ཡིན་ནའི་ང་ཚོས་རྒྱལ་སྤྱིའི་སྒྲིག་སྲོལ་སྲུང་སྐྱོབ་ཀྱི་རྨང་གཞི་དེ་ངེས་པར་དུ་ཚད་གཞི་བྱེད་རྒྱུ་དེ་ཤོད་མི་དགོས་པ་ཞིག་རེད་ཞེས་ཁོང་ནས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མས་ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་དམག་སྤྱི་ཁང་གི་དམག་སྤྱིའི་མཚན་འདོན་གནང་བ་དེར་གཏན་འཁེལ་ངོས་ལེན་གནང་ནས་གསུངས་དོན། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོར་དོ་དམ་བྱེད་རྒྱུའི་དབང་ཚད་དེ་བཅད་མཚམས་ལ་སླེབས་ཡོད་པས། ཨ་མི་རི་ཀས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་མཚོ་དམག་དང་རྐང་དམག་མཁའ་དམག་གི་དམག་ཤུགས་ཤུགས་ཆེར་གཏོང་དགོས་པ་དང་། དེའི་གཙོ་བོ་ནི་རྒྱ་ནག་གིས་གོམ་པ་རེ་རེ་བྱས་ནས་མཐའ་བཀག་གཏོང་བ་དེ་བཀག་སྡོམ་བྱེད་རྒྱུ་དང་། དོན་དངོས་ཀྱི་རྒྱ་སྐྱེད་བཀག་འགོག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་སྲིད་ལས་ཁུངས་ཀྱིས་བཏོན་པའི་འཛམ་གླིང་ཧྲིལ་བོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ཀྱི་སྙན་ཐོ་ལྟར་ན། རྒྱ་ནག་གཞུང་ནི་སོ་སོའི་རྒྱལ་མཚམས་ནང་ལོགས་སུ་མང་ཚོགས་ཀྱི་གཞི་རྩའི་རང་དབང་ལ་ཉིན་ལྟར་རྡོག་རྫིས་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་རེད། སྙན་ཐོ་དེ་འགྲེམས་སྤེལ་སྐབས་སུ་ཕྱི་སྲིད་ལས་ཁུངས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ངལ་རྩོལ་ལས་དོན་དང་འབྲེལ་བའི་སྡེ་ཚན་གྱི་མཐོ་རིམ་མི་སྣ། མའེ་ཁོ་ཁོ་ས་ཁི་ཡིས་གནས་ཚུལ་ངོ་སྤྲོད་བྱེད་སྐབས། རྒྱ་ནག་ཏུ་གཉའ་གནོན་གྱི་གནས་སྟངས་ཤུགས་ཆེར་འགྲོ་བཞིན་པ་དེར་ཨ་རིས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་ཟེར། In terms of the increase over the last year, it's been a bad situation for Falun Gong for a long time. ལོ་སྔོན་མའི་ནང་ཇེ་སྡུག་ཏུ་གྱུར་བའི་ཐད་ནས་བཤད་ན། ཧྥ་ལུང་གོང་ངམ་རྩ་རླུང་སྒོམ་སྒྲུབ་ཚོགས་པས་དུས་ཡུན་རིང་པོ་ཞིག་ལ་མྱངས་པ་དང་། ཡུ་གུར་བ་རྣམས་ལ་ལོ་ཡག་པོ་ཞིག་བྱུང་མེད་ལ། བོད་པ་རྣམས་ལ་ཡང་ལོ་ཡག་ཅིག་མིན། ཡིན་ན་ཡང་ཚོགས་སྡེ་དེ་དག་དང་སྤྱི་ཚོགས་ལ་གཉའ་གནོན་བྱེད་པའི་ཚུལ་ཤུགས་ཆེ་རུ་འགྲོ་བཞིན་པའི་རྟགས་མཚན་འདུག་ཟེར། ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོའི་ནང་དུ་2017ལོར་གང་བྱུང་འཛིན་བཟུང་དང་བཙན་དབང་འོག་གར་སོང་ཆ་མེད་བཟོས་པའི་གནས་ཚུལ་ནི་མུ་མཐུད་དུ་ཚབས་ཆེ་ཞིང་། ལྷག་པར་དུ་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། གསར་འགོད་པ། ཆོས་ལུགས་འགོ་ཁྲིད། ཆབ་སྲིད་བཙོན་པ་ཟུར་པ་བཅས་ཀྱི་མགོར་ཚབས་ཆེན་པོ་ཡོང་བཞིན་ཡོད་ལུགས་ཀྱིས་བཀོད་འདུག་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཀོ་ཀྲི་ཧྲི་ནི་ཕྱི་ཟླ་8པའི་ནང་གར་སོང་ཆ་མེད་དུ་གྱུར་བ་དང་། ཁྲིམས་རྩོད་པ་ཁོང་ནི་གནས་གསང་རྒྱ་ཡིན་པའི་ཉེན་རྟོག་རུ་ཁག་གི་བཀག་སྐྱིལ་ཁང་ཞིག་ཏུ་ཡོད་ལུགས་ཀྱིས་ཁོང་གི་ནང་མི་ལ་བཤད་ཡོད་པའི་གནས་ཚུལ་ཐོན། ཁྲིམས་རྩོད་པ་ཝང་ཆོན་ཀྲང་ནི་ཕྱི་ལོ་2015ལོའི་ཟླ་བ་7པའི་ཚེས་9སྟེ། འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་དང་ཁྲིམས་དོན་ལས་བྱེད་མང་པོ་སྡེབ་བཟུང་བྱས་པའི་ཉིན་མོ། བདུན་སྐོར་ཐིག་དགུ་གི་ཁྲོད་འཛིན་བཟུང་བྱས་ཤིང་། ཁོང་ད་རུང་ཡང་གར་ཡོད་ཤེས་རྟོགས་མེད། ཁོ་རང་བཀག་ཉར་བྱས་པ་ནས་ད་རག་བར་དུ་ནང་མི་རྣམས་ཀྱིས་ཁོང་གི་ཚིག་གཅིག་ཀྱང་ཐོས་མེད་ལ་མཐོང་ཡང་མེད། སྙན་ཐོ་དེ་གི་ནང་དུ་བཀོད་པའི་བློ་འཚབ་བྱེད་ས་གཞན་ཞིག་ནི་ཤིན་ཅང་དང་བོད་དུ་གཉའ་གནོན་བྱེད་པའི་ཚུལ་ཡིན། ས་ཁུལ་དེ་གཉིས་སུ་ལག་རྩལ་མཐོན་པོ་ཡིན་པའི་ལྟ་རྟོག་པར་ཆས་ཇེ་མང་དུ་བཏང་བ་དང་། ཉེན་རྟོག་མི་སྣ་འགྲེམས་འཇོག་བྱེད་ཚད་མཐོ་རུ་བཏང་ཡོད། མི་ཁྲི་འབུམ་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་བའམ་བཀག་ཉར་བྱས་པ་དང་། ཁོ་ཚོ་ནི་ཁ་ཆེའི་ཆོས་ལུགས་སམ་མི་རིགས་ཀྱི་འདུ་ཤེས་འབའ་ཞིག་ལ་བརྟེན་ནས་བཀག་ཉར་བྱས་པ་རེད། ཕྱི་སྲིད་ལས་ཁུངས་ཀྱིས་ཐོབ་ཐང་ལ་རྡོག་རྫིས་བྱས་པའི་གནས་ཚུལ་གཞན་ཀྱང་བཀོད་ཡོད། དེའི་ཁྲོད་དུ་སྲིད་གཞུང་གིས་གསར་འགྱུར་བརྒྱུད་ལམ་དང་དྲ་ལམ་ལ་དམ་དྲག་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་དང་གྲངས་ཉུང་མི་རིགས་ཀྱི་གནད་དོན་གཉེར་མཁན་གྱི་ཚོགས་སྡེ་དང་མི་སྒེར་བ་ལ་དམ་དྲག་ཆེན་པོ་བྱས་ཡོད་པ། འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་འོག་བཙན་དབང་ལ་བརྟེན་ནས་སྐྱེ་སྒོ་བཀག་པའམ་མངལ་བླངས་པའི་གནས་ཚུལ་ཀྱང་ཁ་ཤས་བྱུང་བ། དེ་བཞིན་དུ་སྨྲ་བརྗོད་རང་དབང་དང་འདུ་འཛོམས། ཚོགས་པ་འཛུགས་པ། འགྲོ་སྐྱོད་བཅས་ལ་དམ་དྲག་ཆེན་པོ་བྱས་ཡོད་ཟེར། ཕྱི་སྲིད་ལས་ཁུངས་ཀྱི་མཐོ་རིམ་མི་སྣ་ཁོ་ཟ་ཁི་ཡིས། ཨ་རིས་རྒྱ་ནག་གི་འགོ་ཁྲིད་རྣམས་ལ་དེ་སྔོན་གྱི་སྐད་བརྡ་གཅིག་པ་ཞིག་གཏོང་བཞིན་པ་ཡིན་ཟེར། དེ་ནི་ཁྱེད་ཀྱིས་གལ་ཏེ་རྒྱ་ནག་མི་དམངས་ཀྱི་འཇོན་ཐང་ཡོངས་སུ་འདོན་ཐུབ་པ་བྱ་འདོད་ཡོད་ཚེ། སྒོ་མོ་ཡོངས་སུ་དབྱེ་རྒྱུ་ནི་ཐབས་ལམ་དེ་ཡིན་པ་ལས། བཙིར་གནོན་བྱ་རྒྱུ་དེ་མིན་ཞེས་པ་དེ་ཡིན་ཟེར། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་དབུས་གསང་བའི་ལས་ཁང་CIA་ཡི་འགན་འཛིན་ལས་ཚབ་ལྕམ་ཇི་ན་ཧེ་སི་པེལ་གསང་བའི་ལས་ཁང་དེའི་འགན་འཛིན་ངོ་མར་འོས་ཀྱི་ཡོད་དམ་མེད་ཀྱི་ཐད། གྲོས་ཚོགས་ཀྱིས་གནས་ཚུལ་གསན་ཞིབ་གནང་རྒྱུར་ཉིན་གཉིས་ལས་མེད་པའི་སྐབས་དེར། སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོས་ཁོང་ནི་ལས་གནས་དེའི་ཐོག་ལ་འོས་པའི་བུད་མེད་རྩེ་ཕུད་དེ་ཡིན་པས་དག་འབུད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཕྱི་ལོ་2016་ལོའི་ཁོང་གི་སྲིད་འཛིན་འོས་བསྡུ་དྲིལ་བསྒྲགས་ལས་འགུལ་དང་ར་ཤི་ཡའི་དབར་འབྲེལ་བ་ཡོད་པའི་ཞིབ་འཇུག་ལས་གཞི་དེར་ཆ་འཇོག་དང་ཡིད་ཆེས་བྱ་རྒྱུ་མྱུར་པོ་མེད་པར་འགྲོ་གི་ཡོད་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་ཡིས་རེས་གཟའ་ཟླ་བའི་ཉིན་གསུངས་ཡོད་པའི་གནས་ཚུལ་ཐོན་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཨི་རན་གྱི་རྡུལ་ཕྲན་གྱི་གནད་དོན་ཐད་དེ་སྔ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཁག་གིས་ཨི་རན་གཞུང་དང་གྲོས་མཐུན་བཞག་ཡོད་པ་དེ་ནས་ཨ་མི་རི་ཀ་ཕྱིར་འཐེན་བྱས་ཏེ། ཨི་རན་ལ་དཔལ་འབྱོར་སོགས་དམ་དྲག་གི་ཉེས་ཆད་བསྐྱར་དུ་འགེལ་དགོས་དང་མི་དགོས། ད་རིང་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་བྱེད་ཀྱི་ཡིན་ཞེས་གསུངས་འདུག། ལོ་ངོ་བཅུ་ཕྲག་གཅིག་ཙམ་ནང་ཡུལ་གྱི་གྲོས་ཚོགས་འཐུས་མིའི་འོས་བསྡུ་ཐོག་མ་བྱས་པའི་ལེ་པེ་ནན་ཡུལ་གྱི་ཁ་ཉིན་རེས་གཟའ་ཉི་མའི་ཉིན་འོས་བསྡུ་ནང་ཨི་རན་གྱིས་རྒྱབ་རྟེན་བྱས་པའི་ཧེ་ཟ་བྷོ་ལ་ལས་འགུལ་ཚོགས་པ་དང་ཚོགས་པའི་མཐུན་ཕྱོགས་སུ་འཐུས་མི་གདན་གྲངས་ཕྱེད་ཀ་ཙམ་ཐོབ་རྒྱུ་ཡིན་པ། འོས་ཤོག་གི་སྔོན་འགྲོའི་གྲུབ་འབྲས་དང་མང་ཚོགས་བསམ་ཤོག་བསྡུ་ལེན་བྱས་པའི་མི་ཚོའི་རྩིས་གཞི་དེའི་ནང་མངོན་པ་བྱས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཇཱར་ཁཱན་གྱི་ནང་བུ་མོ་ལོ་17་བྱས་པ་ཞིག་ལ་བཙན་གཡེམ་བྱས་པས་མ་ཚད། ད་དུང་མེར་སྲེག་བཏང་སྟེ་གསོད་རྩིས་བྱས་པར་བརྟེན། ད་ལྟ་བུ་མོ་དེ་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་དང་། སྨན་ཁང་གི་ལས་བྱེད་ཚོས་བརྗོད་དོན་བྱས་ན། བུ་མོ་དེའི་ལུས་པོ་བརྒྱ་ཆ་50་ལྷག་ཙམ་ཞིག་ཚིག་སྟེ། ད་ལྟ་གནས་སྟངས་ཧ་ཅང་ཛ་དྲག་གི་འོག་གནས་ཡོད་འདུག། ཕྱི་རོལ་དུ་ཡོད་པའི་ཆོས་ཕྱོགས་ཀྱི་འདུ་འཛོམས་ཤིག་གི་ཐོག་ཨབ་གྷ་ནི་སི་ཐན་གྱི་མཁའ་དམག་གནམ་གྲུས་ཟླ་བ་སྔོན་མ་གཏོར་རྒོལ་བྱས་པའི་རྐྱེན། ཕྲུ་གུ་30་རྐྱེན་ལམ་དུ་བཏང་བ་དང་། གཞན་ཡང་མི་51་ལ་རྨས་སྐྱོན་བཟོས་ཡོད་པའི་སྐོར་གཟའ་ཟླ་བའི་ཉིན་པར་འགྲེམས་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་སྙན་ཐོ་ནང་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། མེན་མར་གཞུང་གིས་རོ་ཧིན་གྱ་ཁ་ཆེ་གནས་སྡོད་བྱ་ཡུལ་ཡུལ་དེའི་བྱང་ཕྱོགས་ར་ཁིན་ཞིང་ཆེན་གྱི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་གཏོང་རྒྱུར་མོས་མཐུན་གཏན་ནས་མ་བྱས་པར་ཟླ་བ་མང་པོ་ཕྱིན་པའི་རྗེས་སུ། ད་ཆ་གཞི་ནས་སྐུ་ཚབ་ཚོགས་པ་དེ་གཏོང་རྒྱུར་མོས་མཐུན་བྱས་ཡོད་པས། དེ་ནི་གཞུང་དེའི་ཐབས་ཇུས་ལ་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་པ་ཞིག་ལ་ཉམས་ཞིབ་པ་ཚོས་ངོས་འཛིན་བྱས་པ་དང་ཆབས་ཅིག་ཡིན་ན་ཡང་། རོ་ཧིན་གྱ་ཁ་ཆེའི་ཐོག་གཞུང་དེའི་བྱ་སྤྱོད་ལག་བསྟར་བྱེད་སྟངས་ལ་འགྱུར་བ་འགྲོ་རྒྱུར་ད་དུང་ལམ་ཐག་རིང་པོ་བསྡད་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་བར་སྔོན་དཔག་བྱས་པའི་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུ་དེ་ཟླ་བ་རྗེས་མ་ཡུལ་གྲུ་སིང་ག་པུར་ནང་གནང་སྲིད་པའི་སྐོར་ལྷོ་ཀོ་རི་ཡའི་གསར་འགྱུར་ལས་ཁང་གིས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་པད་མ་བདེ་ཆེན་ལགས་དང་། འཕྲིན་གཏོང་ལག་རྩལ་བ་Greg Burns རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ་ཡོང་། This program has come to you from the Voice of America, Washington.